རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་རྒྱལ་ཤཱསྟྲི་ཡིན། ད་རང་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་ལ་ཡ་དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་རེད། དེ་རིང་ཀུན་གླེང་ལས་རིམ་གྱིས་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་གྲུབ་འབྲས་སྐོར་ལ་ཡ་དཔྱད་ཞིབ་དང་འབྲེལ་བའི་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་སྔོན་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུའི་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ལ་ཡང་ང་ཚོ་འོས་བསྡུ་དང་འབྲེལ་བའི་བཅར་འདྲི་ཐུང་ཐུང་ཞིག་ཞུ་ཡས་ཡིན། སྤྱི་ཁྱབ་འོས་བསྡུའི་འགན་འཛིན་བསོད་ནམས་ཆོས་འཕེལ་ལགས་དེ་རིང་ལས་རིམ་བསྐྱར་དུ་ཕེབས་པ་ལ་ཡང་ང་ཚོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རྣམ་པ་ཚོ་འོས་བསྡུའི་གྲུབ་འབྲས་ད་ཆ་ཚང་བ་ཅིག་ལེགས་གྲུབ་བྱུང་བ་དེ་ལ་ཡང་ང་ཚོས་འཚམས་འདྲི་ཞུ་རྒྱུ་ཡིན། སྤྱི་ཁྱབ་འོས་བསྡུ་བསོད་ནམས་ཆོས་འཕེལ་ལགས། ད་རྣམ་པ་ཚོ་འོས་བསྡུ་གྲུབ་འབྲས་ད་རང་གསལ་བསྒྲགས་གནང་། འོས་བསྡུ་གི་ལས་རིམ་ཆ་ཚང་ད་མཇུག་གྲུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་ད་འོས་བསྡུ་ལས་ཁང་གིས་ད་རེས་འོས་བསྡུ་ཆེན་མོ་དེ་ག་འདྲའི་ཅིག་ལ་ཡ་ཕྱོགས་བསྡོམས་རོབ་བྱས་ན་ག་འདྲའི་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་རེས་འོས་བསྡུ་འདི་ནས་མ་འོངས་པའི་འོས་བསྡུ་གནང་ཕྱོགས་ལ་ཡ་བསླབ་བྱ་ཏན་ཏན་བྱུང་ཡོད་ཀྱི་རེད། ག་འདྲའི་རོབ་ཅིག་ངོས་འཛིན་གནང་གི་ཡོད་ན། ཀུན་གླེང་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་རྣམ་རྒྱལ་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་གྱི་ད་གང་ལྟར་ད་རེས་ཀྱི་འོས་བསྡུ་འདི་དེ་སྔ་དང་མ་འདྲ་བའི་གི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཡང་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་མང་ཚོགས་ཀྱིས་འོས་བསྡུ་བྱས་པའི་གི་འགོ་ཁྲིད་ལ་ཡང་རྩིས་སྤྲོད་གནང་མཁན་གྱི་ད་རིང་འདི་ཡང་འོས་བསྡུ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་རང་ཉིད་གཙོས་པའི་གི་འོས་བསྡུའི་འགན་འཛིན་ལས་འཕར་གཉིས་བྱས་བྱས་ང་རང་ཚོ་དང་ཐོག་ནས་ཡ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་པའི་ཆེ་བའི་མདུན་ས་ལ་ཡ་དམ་འབུལ་བཞེས་པ་ནང་བཞིན་གྱི་ལས་འགན་འདི་གྱད་དེ་ཡ་ད་གང་ལྟར་ཅིག་སྤུས་དག་པོ་ཅིག་དང་ཚགས་ཚུད་པོ་ཅིག་ཡ་འཁྱོལ་དགོས་ཀྱི་ཡོད་པ་ཡིན་དུས། ད་དང་ཐོག་རང་ནས་ཡ་ད་ག་འདྲའི་འདྲ་ཅིག་ཆགས་ཡོང་བསམ་པའི་གི་སེམས་འཚབ་དེ་ཡོད་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ན་ཡང་ད་གང་ལྟར་ད་རེས་ཀྱི་འོས་བསྡུའི་ལས་རིམ་ད་ཐོག་མཐའ་བར་གསུམ་ཐོག་ལ་ཡ་གཙོ་ཆེ་ཤོས་རྒྱ་ཆེ་མང་ཚོགས་རེད། ད་ག་ནང་བཞིན་ལྷག་པར་དུ་ཡ་ས་གནས་འོས་བསྡུ་གི་འགན་འཛིན་དང་། ད་ག་ནང་བཞིན་འགན་འཛིན་ལས་རོགས་དེ་དེ་བཞིན་གྱི་འོས་བསྡུའི་ཚོགས་མི་རྣམ་པ་དང་ཟུར་དཔང་རྣམ་པ། བྱས་ཙང་ཚང་མའི་གི་ངོས་ནས་ཡ་ད་ཅིག་ཕྱར་གྲུ་མཉམ་འདེགས་གནང་བའི་གི་འདི་གྲུབ་འབྲས་ལ་ཡ་བལྟས་བྱས་ད་གང་ལྟར་འོས་བསྡུ་དེ་གྱད་དེ་ཡ་དང་ཐོག་ནས་ཡ་འཆར་གཞི་བསྒྲིགས་པ་ནང་བཞིན་གྱི་དཀའ་རྙོག་རེ་གང་ཡང་མ་འཕྲད་པ་བྱས་བྱས་སྤུས་དག་པོའི་ཐོག་ནས་ཡ་དེ་རིང་གི་ཉིན་མོ་འདི་ལ་ཡ་མཇུག་སྒྲིལ་ཐུབ་པ་འདི་འདི་གཟི་བརྗིད་ཅིག་དང་འདི་སྤོབས་པ་ཅིག་ལ་ཡ་ང་ཚོས་ངོས་འཛིན་ཞུ་གི་ཡོད་ཟེར་ཅིག་ཞུ་ཡས་ཆགས་བསྡད་ཀྱི་ཡོད་ལགས་འོང་། དེ་ནས་ཡིན་ན་སྤྱི་ཁྱབ་འོས་བསྡུ་འགན་འཛིན་བསོད་ནམས་ཆོས་འཕེལ་ད་རང་འདུག་བྱས་ད་འོས་བསྡུ་གསལ་བསྒྲགས་གནང་བའི་སྐབས་དེ་མ་གི་འདི་ཅིག་གསུངས་ཤག་རྩ་བའི་ད་ད་ལྟ་འགོ་ཚུགས་ནས་ཡག་པོ་བྱུང་བ་རེད། དེ་ཡིན་ན་ཡང་ད་ཅིག་ད་རེས་འོས་བསྡུ་འདིའི་ཐོག་ནས་ད་གང་ལྟར་ངས་ཅིག་སྤྱི་ཁྱབ་འོས་བསྡུ་འགན་འཛིན་གྱིས་མ་གི་གསལ་བསྒྲགས་གནང་བ་འདི་ནས་ལུང་འདྲེན་ཅིག་ཞུ་གི་ཡིན། མཇུག་དེ་མ་ཅིག་ཞུས་པ་འདིར་གསུངས་ཤག་བརྩི་བཀུར་དང་ཆེ་མཐོང་ཆུང་བ། བཀའ་དྲིན་བསམ་ཤེས་མེད་པ། རང་མཐོང་རང་ཤེས་དང་དགོས་མེད་ཕྱོགས་ཞེན་ཟེར་བ་སོགས་ཀྱི་དབང་དུ་སོང་སྟེ་ཡང་དག་པའི་མང་གཙོའི་ཁྱད་ཆོས་དང་མཐུན་ཞིང་བོད་མིའི་རྩ་དོན་སྒྲུབ་ཐབས་ལ་ཕན་པ། ལྷག་དོན་བོད་མིའི་བཟང་སྤྱོད་ལྡན་པའི་སྒོ་ནས་ཆ་ཤས་ལེན་ཐུབ་མ་སོང་སྙམ་པའི་སེམས་འཚབ་དང་བློ་འཚབ་བྱུང་གསུངས་ཤག་འདི་རྣམ་པ་ཚོའི་ངོས་འཛིན་འདི་ག་རེ་ཅིག་གནང་ནས་འདི་གསུང་གི་ཡོད་པ་ཡིན་ན། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་ཡང་། རྩ་བའི་དེ་སྔ་དང་མ་འདྲ་བའི་གི་ད་གང་ལྟར་ཅིག་ལོ་ལྔ་གི་ད་རྗེས་ལ་ཡང་ད་ད་རེས་འོས་བསྡུ་ཅིག་གནང་གི་ཡོད་པ་ཡིན་དུས་དེའི་བར་ལ་ཡང་སྤྱི་ཡོངས་ཀྱི་ཐོག་ནས་ཡང་འཛམ་བུ་གླིང་གནས་སྟངས་གང་ཅིའི་ཐད་ནས་ད་གང་ལྟར་འགྱུར་འགྲོས་ཤུགས་ཆེན་པོ་ཅིག་རང་བཞིན་གྱིས་འགྲོ་བསྡད་ཀྱི་ཡོད་པ་ཅིག་དང་། ལྷག་པར་དུ་དེ་སྔ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་དར་ཁྱབ་ཆེན་པོ་མེད་བསྡད་པ། ད་ག་ནང་བཞིན་མང་པོ་ཅིག་ཡང་དར་ཁྱབ་དེ་ཡང་གནད་དོན་འདི་གྱད་དེ་རྟོགས་མ་ཐུབ་མཁན་དེ་འདྲས་ཅིག་ཡང་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡང་ད་གནད་དོན་ཤུགས་ཆེན་པོ་ཅིག་དཔེར་ན་སྤྱི་ཚོགས་དྲ་ལམ་ཟེར་ཡ་ལ་སོགས་པ་དང་སྐད་འཕྲིན་ཟེར་ཡ་ལ་སོགས་པ་དེ་གྱད་དེ་ནི་དེ་སྔ་ང་ཚོ་གི་བེད་སྤྱོད་དང་དེ་སྔ་ང་ཚོ་གི་འདི་འདྲས་མེད་པ་ཡིན་དུས་ག་ལ་ཡང་ད་མང་ཚོགས་ངོས་ནས་ཡང་འདི་གྱད་དེ་ད་ལེགས་པའི་ཕྱོགས་ལ་ཡང་བེད་སྤྱོད་ཡག་པོ་ཅིག་བཏང་མ་ཐུབ་པ་བྱས། འདི་འོས་བསྡུའི་གི་དཔེར་ན་ཁྲིམས་སྒྲིག་གཞི་གང་ཅིའི་ཐོག་གཏན་འབེབས་གནང་ཡོད་པ་འདི་གྱད་དེ་གི་ཐོག་ནས་ཡང་འདི་གྱད་དེ་གཞི་བཟུང་གི་ཡང་ཤར་བསྐྱོད་མ་གནང་བའི་བྱས་བྱས་ད་འདི་བེད་སྤྱོད་ལོག་པ་ལ་ཡང་བཏང་བྱས་ཡང་ཅིག་ག་ཚོད་རེད་ཅིག་འོས་གཞི་ནང་ལ་བཞེངས་མཁན་ཡིན་པ་ཡིན་ན་རེད། ད་ག་ནང་བཞིན་དེ་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ད་རེས་ཞོགས་ཀས་ཡང་གསལ་བསྒྲགས་ཞུས་པ་ནང་བཞིན་གྱི་དེ་གྱད་དེ་ད་གང་ལྟར་ང་ཚོ་གི་ཅིག་ག་ཚོད་བློ་ཕམ་ཡས་ཀྱི་གནས་ཚུལ་དེ་འདྲའི་ཅིག་རང་བཞིན་གྱིས་ཆགས་བསྡད་པ་ཅིག་དེ་གྱད་དེ་ད་འོས་བསྡུའི་ལས་རིམ་འདིའི་ནང་ལ་ཡང་བྱུང་རེད་པ། དེ་ལགས་སེ། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་དེ་གྱད་དེ་དཔེར་ན་བྱུང་བསྡད་པ་དེ་ཁོ་རང་བཞིན་གྱི་ད་གནད་དོན་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་འོས་བསྡུའི་ཁྲིམས་དང་སྒྲིག་གཞི་དེ་གྱད་དེ་ཐོག་ནས་ཡང་མ་འགྲིག་མ་འགྲིག་ཐོག་ལ་ཡང་ ཨ་ནི་ཉེས་པ་བཏང་དགོས་ལ་སོགས་པ། འོས་བསྡུ་དེ་གས་དེ་དཔེར་ན་སྔོན་འགྲོ་ཡིན་ཀྱང་རུང་དངོས་གཞི་ཡིན་ཀྱང་རུང་དེ་གས་དེ་དུས་ཐོག་ཏག་ཏག་ལ་ཡ་གནང་ཡ་ལ་ཡ་དཀའ་ངལ་འཕྲད་པ་ལ་སོགས་པ། ད་ག་ནང་བཞིན་དེ་འདྲའི་ཐོག་ལ་ཡ་དཀའ་རྙོག་འཕར་མ་དེ་འདྲ་བྱུང་བ་ལ་སོགས་པ། དེ་འདྲ་བྱུང་མ་བཏང་བ་དེ་གས་དེ་གོང་དུ་ཞུས་པ་ནང་བཞིན་དེ་གས་དེ་ཚགས་ཚུད་པོ་ཅིག་ལ་ངོས་འཛིན་ཞུ་ཡས་ཅིག་དང་། ཡིན་པ་ཡིན་ན་ཡང་འདི་ཚོའི་ནང་ལོགས་ལ་བརྒྱུད་རིམ་འདི་ཚོའི་ནང་ལོགས་ལ་ཡ། ཨ་ནི་དངོས་སུ་ད་དཔེར་ན་ཁུངས་སྐྱེལ་དཔང་རྟགས་ར་སྤྲོད་ཕེབས་པའི་གནས་ཚུལ་དེ་འདྲས་ཞུ་གཏུག་བྱས་བྱས་ཨ་ནི་ཉེས་པ་གཅོད་དགོས་དེ་འདྲས་ད་བྱུང་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ཞེས་ག་རེ་ཟེར་རེད་ཅིག་གནད་དོན་འདི་རིགས་དེ་ཡང་ང་རང་ཚོ་སྤྱི་ཡོངས་རང་ལ་ཡང་བློ་ཕམ་པའི་གི་གནད་དོན་དེ་ཆགས་ཡོད་རེད། བྱས་ཙང་འདི་ཚོའི་ཐོག་ནས་ཡང་ང་ཚོ་ལེགས་ཆ་ལེན་བྱས་ཨ་ནི་མ་འོངས་པ་ལ་འདི་རིགས་དེ་ཡང་ཨ་ནི་བཀག་སྡོམ་གནང་ཡས་རེད། འདི་ཚོའི་ཐོག་ལ་ཡང་ཨ་ནི་དགོངས་པ་བཞེས་བྱས་ཨ་ནི་ཕྱག་ལས་བསྟར་དགོས་དེ་འདྲའི་གནད་དོན་ཏན་ཏན་ཡོད་སྲིད་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཅིག་འདི་ཞུ་གི་ཡོད་ལགས། བྱས་ཙང་ད་མ་འོངས་པའི་གི་ལས་དོན་ཚོའི་ཐོག་ལ་ད་ད་ལྟའི་གི་འོས་བསྡུ་བརྒྱུད་རིམ་འདིའི་ཐོག་ལ་ཡིན་ནའི་ད་འོས་བསྡུའི་སྒྲིག་གཞི་དང་གནས་སྟངས་དང་དེ་འདྲ་མང་པོ་ཅིག་ནས་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་པའི་བསམ་ཚུལ་ཤུགས་ཆེན་པོ་བྱུང་ཡོད་རེད། ཁ་སང་སྲིད་སྐྱོང་ཅིག་བློ་བཟང་སེང་གེ་ལགས་ཀྱིས་ཅིག་གསར་འགོད་གསལ་བསྒྲགས་སྐབས་ལ་འདིའི་སྐོར་ལ་རོབ་ཙམ་ཅིག་གསུངས་ཤག་ད་ཡིན་ནའི་ཅིག་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བྱས་པ་ན་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་དང་དེ་གའི་གནང་ཡས་འགན་དེ་འོས་བསྡུ་ལས་ཁང་ཡོད་དུས་ཙང་ནས་འོས་བསྡུ་ལས་ཁང་ནས་ད་ལྟ་ད་རང་ཞོགས་ཀས་ཀྱི་གསར་འགོད་གསལ་བསྒྲགས་སྐབས་ལ་དེ་འདྲ་གསུངས་ཤག་འོས་བསྡུ་ལས་ཁང་ནས་དེ་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་ཀྱི་ལས་རིམ་དང་དེ་གའི་དེ་འགོ་འཛུགས་གནང་ཟིན་ཡོད་དམ་མེད། ཨ་ནི་འགོ་འཛུགས་གནང་ཟིན་ཡོད་ན་མ་འོངས་པ་ལ་ཡ་ཅིག་འོས་བསྡུ་སྒྲིག་གཞི་བསྐྱར་བཅོས་དེ་གའི་གནང་སྟངས་ག་འདྲས་གནང་ཡས་ཀྱི་རྣམ་པ་ཚོས་འཆར་གཞི་ཞིག་བང་སྒྲིག་གནང་ཡོད་ན། ད་དེ་གསར་འགོད་གསལ་བསྒྲགས་ནང་ལ་ཡང་ཞུས་པ་ནང་བཞིན་གྱི་ད་གང་ལྟར་དེ་སྔ་དང་མ་འདྲ་བའི་གི་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་གང་ལྟར་འཁྲུག་ཆ་དོད་པོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་སྔ་ང་རང་ཚོ་གི་སྒྲིག་གཞི་དེ་གས་དེ་ཡ་སྐབས་དང་དུས་ལ་དཔག་པའི་གི་རན་པོ་འཚམ་པོ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁོ་སྒྲིག་གཞི་དེ་དེ་སྔ་གཏན་འབེབས་གནང་བཞག་པ་ཅིག་ད་ལྟའི་ཆ་ལ་ཡ་ལག་ལེན་བསྟར་དུས་སྐབས་ལ་ཡ་སྤྱི་ཚོགས་ཀྱི་འཕོ་འགྱུར་རེད། གང་ལྟར་ད་ག་ནང་བཞིན་གྱི་ཨ་ནི་དྲ་ལམ་གྱི་ཨ་ནི་ད་འགྱུར་འགྲོས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྐབས་ལ་ཡ་འདི་དང་རན་པོ་འཚམ་པོ་ཅིག་མ་བྱུང་བའི་འདི་འདྲའི་རིགས་འདི་ལ་ཡ་བསྐྱར་བཅོས་གནང་དགོས་ཡས་ཅིག་ཏན་ཏན་ཆགས་ཡོད་པ་ཅིག་ང་ཚོས་མཐོང་གི་ཡོད་རེད་ལ། ད་ག་ནང་བཞིན་དེ་འདིའི་གི་འོས་བསྡུའི་སྒྲིག་གཞི་ནང་ལོགས་ཀྱི་གནད་དོན་འདི་གས་དེ་ཡིན་པ་ཡིན་ན་ཡང་དེ་སྔ་གཏན་འབེབས་གནང་བ་ནང་བཞིན་གྱི་ཧ་ལས་པའི་ཡག་པོ་ཡོད་རེད། འདི་གས་དེ་ཨ་ནི་འོས་བསྡུའི་སྒྲིག་གཞིའི་ཐོག་ལ་ཡང་ཏག་ཏག་ཅིག་ཕྱག་ལས་མཁས་པ་བྱས་བྱས་ང་ཚོ་ཤར་བསྐྱོད་གནང་ཐུབ་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། ཡིན་པ་ཡིན་ན་འདི་ཚོའི་ནང་ལོགས་ལ་ཡང་ས་ཁ་མཐོན་པོ་མེད་པ་འདི་འདྲས་དང་ད་ག་ནང་བཞིན་དེ་གོང་དུ་ཞུས་པ་ནང་བཞིན་འགྱུར་འགྲོས་དང་བསྟུན་པའི་གི་ཐོག་ནས་ཡང་ང་ཚོ་བསྐྱར་བཅོས་གནང་དགོས་ཡས་ཀྱི་གནད་དོན་འདི་འདྲས་ཡོད་བསྡད་པ། ད་འདི་འདྲའི་གི་གནད་དོན་ཐོག་ལ་ཡང་ལྷག་པར་དུ་འོས་བསྡུ་ནང་ལ་ཡང་དངོས་སུ་འཛུལ་བྱས་ཨ་ནི་ལས་ཀ་བྱེད་མཁན་གྱི་ངོས་ནས་དཔེར་ན་ད་ལྟའི་ཆ་ལ་ཡིན་པ་ན་སོ་སོ་རང་ཉིད་གཙོས་པའི་འགན་འཛིན་ལས་འཕར་རྣམ་པ་གཉིས་ཀྱིས་བྱས་ང་ཚོ་གསུམ་གྱི་ཐོག་ནས་ཡིན་པ་ན་དེ་གས་དེ་ཉམས་མྱོང་དང་ས་ཁེ་ས་ཁེ་ལ་ཡང་ཨ་ནི་སྒྲིག་གཞི་དེའི་ཐོག་ལ་ཡང་བསྒྱུར་བཅོས་ག་འདྲས་ཅིག་གཏང་དགོས་འདུག་དེ་གས་དེ་ཡང་ཐུགས་ཕན་གསོ་ཡ་ལ་ཡང་ང་ཚོའི་ངོས་ནས་འཆར་འབུལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་ཨ་ནི་འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་ཨ་ནི་གནད་དོན་དེ་གས་དེ་ཉམས་མྱོང་གསོག་གིན་གསོག་གིན་ལ་ཡང་ང་ཚོས་ཀྱི་གཏན་འབེབས་བྱེད་ཀྱི་བྱེད་ཀྱི་ཅིག་ད་གང་ལྟར་ཟིན་བྲིས་དེ་ག་ཐུབ་ཅི་ཐུབ་ཅིག་འདུག་ཟེར་ཡ་གཏན་འབེབས་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་གཏན་འབེབས་ཞུས་པ་དེ་ཨ་ནི་ང་ཚོས་ཀྱི་ཡང་འཛིན་སྐྱོང་བཀའ་ཤག་བརྒྱུད་བྱས་ཕར་འོས་བསྡུ་གྲོས་ཚོགས་ལ་ཕར་ཨ་ནི་འཆར་འབུལ་ཞུ་ཡས་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་དེ་འཛིན་སྐྱོང་གི་ངོས་ནས་ཡིན་པ་ཡིན་ན་འདི་ཚོའི་ཐོག་ལ་ཡང་སྣོན་འཕྲི་སྤོ་ཆོག་གནང་དགོས་ཡས་དེ་འདྲས་ཡོད་པ་ཡིན་ན་གནང་ཆོག་ཡས་ཅིག་རེད། ག་རེ་ཟེར་ན་ང་རང་ཚོ་དེ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ལ་ཡང་སྒྲིག་གཞི་བསྐྱར་བཅོས་དེ་ཚོ་འཆར་འབུལ་དེ་ཚོ་འོས་བསྡུ་དང་འབྲེལ་བ་ཡོད་པ་ཡིན་དུས་འོས་བསྡུ་ལས་ཁུངས་རང་ནས་མ་གཏོགས་གནང་མི་ཆོག་པ་དེ་འདྲ་རེད་མི་འདུག་ག་རེ་ཟེར་ན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནང་ཆོག་གི་འདུག་ལ་འཛིན་སྐྱོང་བཀའ་ཤག་ངོས་ནས་གནང་ཆོག་ཡས་དེ་འདྲ་ཡིན་པ་སོང་ཙང་ང་ཚོའི་གི་ཡ་འཆར་གཞི་ནང་ལོགས་ལ་ཡ་གང་ལྟར་ཨ་ནི་ང་ཚོའི་གི་འཆར་འབུལ་དེ་གས་དེ་འཛིན་སྐྱོང་བཀའ་ཤག་བརྒྱུད་བྱས་ནས་ཕར་ཕུལ་ཡས་ཀྱི་འདུག་ཟེར་བྱས་དེ་གས་དེ་ཡ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ཅིག་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་ལ་ཞུ་ཡ་ལ་ཡ། ད་རྩ་བའི་འོས་བསྡུ་གྲངས་བཤེར་དང་དེ་གས་དེ་ས་གནས་སོ་སོ་ནས་གནང་ཟིན་ནས་སྤྱི་ཁྱབ་འོས་བསྡུ་ལས་ཁང་ལ་འབྱོར། ད་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་ད་ལྟའི་གི་ད་ཕྱོགས་བསྡོམས་གནང་ཡ་དང་དེ་གས་དེ་གནང་སྟངས་དང་དེ་གས་དེ་གཙོ་བོ་སྤྱི་ཁྱབ་འོས་བསྡུ་ལས་ཁང་གིས་འགན་ག་འདྲས་གནང་ཡོད་རེད། ཕྱོགས་བསྡོམས་གནང་སྟངས་དེ་གས་དེ་ཅིག་ག་འདྲའི་ཐོག་ནས་གནང་ཡོད་ན། ད་ས་གནས་ཁག་ནས་ཡང་གནས་ཚུལ་དེ་ཡིན་དེ་ཡིན་ད་ཅིག་འོས་བསྡུ་གི་གྲངས་བཤེར་ཕྱོགས་བསྡོམས་དེ་ཡིན་དེ་ཆ་ཚང་ཅིག་འབྱོར་ཡོང་དུས་སྐབས་ལ་ཡ་ཨ་ནི་དབུས་འོས་བསྡུ་ལས་ཁང་ནས་ཡང་དུས་ཚོད་ཅིག་གཏན་འབེབས་གནང་། དུས་ཚོད་གཏན་འབེབས་གནང་བྱས་ཨ་ནི་དེའི་ཐོག་ལ་ཡ་གྲངས་བཤེར་དེ་གའི་ཚུར་ཕྱོགས་བསྡོམས་གནང་དགོས་ཀྱི་ཡོད་པ་ཡིན་དུས་སྐབས་ལ་ཡ་ཨ་ནི་དེའི་ཆེད་དུ་ལ་ཡ་དབུས་འོས་བསྡུའི་འགན་འཛིན་ཨ་ནི་རྣམ་པ་གསུམ་བྱས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཟུར་དཔང་གི་ཚུལ་དུ་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཨ་ནི་སྤྱི་འཐུས་སྐུ་ཚབ་རེ་རེ་དེ་འདྲས་བྱས་བསྡོམས་པའི་གི་ཡ་མི་11གི་ཐོག་ནས་ཡ་ཆ་ཚང་ འཛོམས། གལ་སྲིད་དེ་གས་དེ་ཆ་ཚང་འཛོམས་མ་ཐུབ་པ་ཡིན་པ་ཡིན་ན་ཡང་དེ་ནང་ལོགས་ཡང་གསུམ་ཆ་གཉིས་ངེས་པར་དུ་ཚང་དགོས་ཀྱི་རེད། དེ་གས་དེ་ཚང་བྱས་ཨ་ནི་གཞི་ནས་དེ་གས་དེ་གི་ཕྱོགས་བསྡོམས་དེ་གས་དེ་མར་སྔོག་བྱས་ཨ་ནི་འོས་གཞི་མི་རེ་རེ་ལ་ཡང་ཨ་ནི་འོས་གྲངས་ག་འདྲས་ཐོབ་ཀྱི་ཡོད་མེད་དེ་གས་དེ་ཡང་ཆ་ཚང་ཅིག་ཕྱོགས་བསྡོམས་བྱས། ཨ་ནི་ཆ་ཚང་དཔེར་ན་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་འོས་ཤོག་ཆ་ཚང་ཕྱོགས་བསྡོམས་བྱས་པའི་མཐའ་བསྡོམས་དེ་ལ་ཡང་ཨ་ནི་ཚང་མས་ཀྱི་མཚན་རྟགས་བཀོད་བྱས། ཨ་ནི་དེ་གས་དེ་ཆ་ཚང་ཅིག་ཡིག་ཆ་དེ་དཔེ་མི་སྲིད་བརྟན་པོ་ཅིག་ཉར་དགོས་ཀྱི་རེད། དེ་ག་རེ་ཟེར་ན་ཨ་ནི་མ་འོངས་པ་ལ་ཡང་གལ་སྲིད་སྤྱི་འཐུས་རྣམ་པ་ཚོ་ཡང་འཕོ་འགྱུར་ཕྱིན་པ་ལ་སོགས་པ་དགོངས་པ་ཞུ་བ་ལ་སོགས་པ་ཡིན་ན། འདི་དེ་སྔ་ནང་བཞིན་གྱི་བརྒྱ་ཆ་དང་དེ་ཚོ་གཏན་འབེབས་མེད་པ་ཡིན་དུས་ག་ལ་ཡང་དེ་གས་དེ་ཆ་ཚང་གཅིག་སྒུག་ཐོ་ནང་ལ་ཡང་བཞག་བྱས། ད་ད་ལྟའི་ཆ་ལ་ཡང་10་ཚར་གྲངས་ཞུས་ཟིན་པ་རེད། ཨ་ནི་དེ་ནི་ཐོབ་ཁུངས་སོ་སོ་ལ་དཔེར་ན་ད་ཆོས་བརྒྱུད་རེད། ད་ག་ནང་བཞིན་ཐོབ་ཁུངས་སོ་སོའི་དེ་གསལ་བསྒྲགས་ཞུས་ཟིན་པ་རེད། དེ་ཡིན་པ་ན་གཞན་པ་དེ་གས་དེ་ཚང་མ་སྒུག་ཐོ་ནང་ལ་བཞག་བྱས། ཨ་ནི་དེ་ནས་རིམ་པས་ཡང་འབུལ་རྒྱག་རྒྱག་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། ལགས་སེ། ལགས་སེ། ཨ་ནི་སྤྱི་ཁྱབ་འོས་བསྡུ་འགན་འཛིན་བསོད་ནམས་ཆོས་འཕེལ་ལགས་ད་རེས་འདུག་བྱས་ཐུགས་བྲེལ་ཆེན་པོ་ཡོད་དེ་ནས་ལས་རིམ་ལ་ཕེབས་ནས་ང་ཚོ་འདུག་བྱས་བཅར་འདྲི་ཞུ་ཡས་གོ་སྐབས་གནང་བ་དེ་ཨ་ནི་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་བར་དུ་དེ་ལ་ཡ་ཅིག་བར་མཚམས་ཅུང་ཙམ་བཞག་ནས་ཨ་ནི་གྲུབ་འབྲས་སྐོར་ལ་ཡ་བསྐྱར་ཞིབ་དང་འབྲེལ་བའི་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ད་རང་བཞུགས་སྒར་རྡ་རམ་ས་ལ་ལ་ཡང་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་འོས་བསྡུ་གི་གྲུབ་འབྲས་འདུག་ཅེས་གསལ་བསྒྲགས་གནང་ཟིན་ཡོད་པ་རེད། ཨ་ནི་དེ་རིང་ང་ཚོས་གྲུབ་འབྲས་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་དཔྱད་ཞིབ་ཀྱི་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་དེ་རིང་བགྲོ་གླེང་ཞུ་ཡས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་བོད་ཀྱི་ཉི་མ་དྲ་རྒྱའི་རྩོམ་སྒྲིག་པ་བློ་བཟང་དབང་རྒྱལ་ལགས་དང་། ཨ་ནི་བློ་བཟང་དབང་རྒྱལ་ལགས་ཀྱིས་ཕྱི་ལོ་2011་དང་ད་ག་ནས་ཕྱི་ལོ་2014་བཅས་ལ་འོས་བསྡུའི་ནང་ལ་ཡང་འདུག་བྱས་དམིགས་བསལ་གྱི་དོ་སྣང་ཆེན་པོ་གནང་ཡོད་རེད། དེ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་བསྟན་འཛིན་ནོར་བཟང་ལགས་འདུག་བྱས་གདན་འདྲེན་ཞུས་ནས་ང་ཚོ་འདུག་བྱས་བགྲོ་གླེང་ཞུས་ཡིན། རྣམ་གཉིས་ཀ་ངས་འཚམས་འདྲི་ཞུ་ཡ་ཆབས་ཅིག་རྣམ་པ་གཉིས་ཀ་དང་པོ་དེ་བཀའ་འདྲི་ཞུ་ཡ་ཡིན། ད་ད་རེས་ཅིག་སྲིད་སྐྱོང་གི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་བ་འདི་ནང་ལ་ཡང་སླར་ཡང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡང་ད་འོས་ཤོག་གི་གྲངས་ཀ་ཕལ་ཆེར་ཕྱོགས་བསྡོམས་བྱས་པ་ཡིན་ན་བརྒྱ་ཆ་57་དང་ཚེག་8་འདུག་བྱས་ནས་རྒྱལ་ཁ་ཐོབ་ཡོད་རེད། རྣམ་པ་གཉིས་ཀྱིས་འདུག་བྱས་ད་དཔྱད་པ་གནང་བ་ཡིན་ན་གྲུབ་འབྲས་འདི་གིས་ད་ཅིག་རྣམ་འགྱུར་ག་རེ་བསྟན་པར་དགོངས་ཀྱི་འདུག་བློ་བཟང་དབང་རྒྱལ་དང་པོ་གསུང་རོགས་གནང་། ལགས་སོ། ད་ངའི་བསམ་པ་ལ་དེ་ད་ལྟ་བློ་སེང་གེ་ལགས་རྒྱལ་ཁ་དེ་ཐོབ་ཡོད་རེད། རྩ་བའི་མི་མང་གི་འོས་ཤོག་དེ་ག་རེ་ལ་བརྟེན་ནས་བླུགས་ཡོད་རེད་བསམ་གྱི་འདུག་ཟེར་ན། ད་བློ་བཟང་སེང་གེ་ལགས་ཀྱིས་ལོ་ལྔའི་རིང་ག་ཕྱག་ལས་གནང་ཡོད་རེད། ད་ལོ་ལྔའི་ནང་ལ་ཨ་ནི་ཕྱག་ལས་འཆར་གཞི་མང་པོ་ཅིག་བཏིང་གནང་ཡོད་རེད། ད་ག་ནང་བཞིན་མུ་མཐུད་ནས་ཕྱག་ལས་གནང་དགོས་ཡ་ཞིག་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་བསྐྱར་དུ་ལོ་ལྔ་ཕུལ་ན་ཡག་པོ་མེད་འགྲོ་འདུག་བསམ་ན་ངས་མང་པོ་ཞིག་མེད་འགྲོ་འདུག་བསམ་གྱི་འདུག་དོན་དག་གཙོ་བོ་འདི་འདི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཅིག་བསྟན་འཛིན་ནོར་བཟང་ལགས་ད་ལྟ་བློ་བཟང་དབང་རྒྱལ་གསུངས་པ་ད་ག་རང་གི་ཡ་ཅིག་ངོས་འཛིན་གནང་གི་ཡོད་ན་ཡང་རྒྱུ་མཚན་དེ་མིན་པ་ཅིག་དགོངས་ཚུལ་མ་འདྲ་བརྗོད་ན་བསྟན་འཛིན་ནོར་བཟང་ལགས། ལགས་འོང་། ད་ལྟ་བློ་བཟང་དབང་རྒྱལ་ལགས་གསུངས་པ་དེ་ག་རང་ལ་ཡ་རྒྱབ་སྐྱོར་ཞུ་ཡ་དང་ཨ་ནི་ཡང་ཁ་སྣོན་ཅིག་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཨ་ནི་ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡ་སླར་ཡང་རྒྱལ་ཁ་ཐོབ་པའི་འདི་གི་ཨ་ནི་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན་ང་ཚོའི་ད་མང་གཙོའི་ཁེ་དབང་ལོངས་སུ་བེད་སྤྱོད་བཏང་བྱས་ཨ་ནི་ཅིག་འགན་འཁུར་དང་དོ་སྣང་ཆེན་པོའི་ཐོག་ནས་ཡང་ཅིག་ཕར་ཕྱོགས་ལ་ཡ་ད་རྒྱ་ནག་གཞུང་ལ་ཡ་ལན་འདེབས་གསལ་པོ་ཅིག་ཕྱིན་ཡོད་རེད་དྲན་གྱི་འདུག་ལགས། ལགས་སོ། དེ་ནས་རྣམ་པ་གཉིས་ཀ་ལ་ནི་བཀའ་འདྲི་ཞུ་འདོད་འདི་བྱུང་། ད་ད་ལྟ་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་བྱས་པ་འདི་ནང་ལ་གཞི་བཟུང་བྱས་པ་ཡིན་ན། ད་དཔེར་ན་གཅིག་གི་སྔོན་འགྲོའི་འོས་བསྡུ་དང་དངོས་གཞིའི་འོས་བསྡུ་གཉིས་ལ་ཡ་བསྡུར་དུས་ཙམ་ནས་དཔེར་ན། གཅིག་གི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ཚོགས་གཙོ་སྤེན་པ་ཚེ་རིང་ལགས་རྣམ་པ་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་བར་ཁྱད་དེ་དཔེར་ན། སྔོན་འགྲོའི་གི་སྐབས་ལ་ཡ་བར་ཁྱད་དེ་ཕལ་ཆེར་འོས་ཤོག་གྲངས་19776་འདུག་བྱས་ཕྱིན་ཤག་ད་རེས་དངོས་གཞིའི་སྐབས་ལ་ཕལ་ཆེར་900་ཙམ་མ་ཞིག་ཁྱད་པར་ཕྱིན་མི་འདུག་དེའི་གི་ཁྱད་པར་ཡོང་ཡས་དེ་འདྲས་དེ་རྣམ་པ་གཉིས་ཀྱིས་གཟིགས་ཚུལ་བྱས་པ་ཡིན་ན། རྒྱུ་མཚན་གཙོ་བོ་ག་རེ་ཐོག་ནས་བྱུང་བར་དགོངས་ཀྱི་འདུག་ བསྟན་འཛིན་གསུངས་དང་། ང་འདི་རེད་ཤག་ལགས་ལགས་སོ། 900་མ་རེད། 9000་ཙམ་རེད། 9000་ཙམ། དགོངས་དག་ངས་གྲངས་ཀ་ནོར་ཤག 9000་ལྷག་ཙམ་ཞིག་ལགས་ལགས། 9000་ཙམ་ཡོད་རེད། ནོར་བཟང་ལགས་གསུངས་དང་ལགས། ལགས། ནོར་བཟང་ལགས་གསུངས་དང་། ཨོ་ཁེ། ལགས་སོ། ངས་ག་རེ་དྲན་གྱི་འདུག་ཞུས་པ་ཡིན་ན། དང་པོ་འདི་ལ་ཡ་ད་ལྟ་ཁྱད་པར་ཆེ་བ་འདི། ད་ལྟ་སྤྱི་འཐུས་ཚོགས་གཙོ་མཆོག་ལ་ཡ་ད་ལྟ་ད་ཁྱོན་བསྡོམས་པའི་ད་ལྡབ་གཅིག་ལྷག་ཙམ་གྱི་འོས་14000་ཙམ་གྱི་མང་བ་ཆགས་ཡ་འདི། རྒྱུ་མཚན་གཙོ་བོ་འདི་ད་སྔོན་འགྲོ་མཇུག་ལ་ད་ལྟ་སྤྱི་འཐུས་ཚོགས་གཙོ་མཆོག་གིས་གཙོ་བོ་ད་འོས་མི་དོ་བདག་སོ་སོ་རེད། དེ་བཞིན་གྱི་རྒྱབ་སྐྱོར་བ་རེད། དེ་བཞིན་གྱི་དྲིལ་བསྒྲགས་གནང་སྟངས་འདི་གའི་གསུམ་གྱི་ཐོག་ནས་འོས་དེ་རག་པ་རེད་ཅིག་དྲན་གྱི་འདུག་རེད་བ། དེ་ཡང་ད་ཅིག་གི་དྲིལ་བསྒྲགས་གནང་སྟངས་ཞུ་ཡོང་དུས་ག་ལ་ཡ། ད་ངོ་དེབ་རེད། སྐད་འཕྲིན་བརྒྱུད་ལམ། ད་སྤྱི་འཐུས་ཚོགས་གཙོ་མཆོག་ང་རང་རང་གི་མཐོང་ཐོས་བྱུང་ཡ་ལ་ཡ་སྐད་འཕྲིན་ཁག་ཁ་ཤས་ཅིག་ལ་ཡ་ཕེབས་བྱས་དྲི་བ་དྲིས་ལན་གནང་ཡ་ད་དེ་གས་དེ་གནང་སོང་། ངོ་དེབ་རེད། ཡང་ཅིག་སྦྱར་ཡིག་རེད། དེ་བཞིན་གྱི་རྒྱབ་སྐྱོར་བ་རྣམ་པ་ད་ཅིག་མདུན་ལ་ཐོན་ཡོང་བྱས་ཅིག་དྲིལ་བསྒྲགས་ནང་ལ་ཡ་མཉམ་ཞུགས་གནང་ཡ་རེད། ཨ་ནི་དོ་བདག་སོ་སོ་ད་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁོ་རང་ཨ་ནི་རང་ཉིད་ས་གནས་ད་ཆེ་ཆུང་མེད་པ་ཚང་མ་ལོག་ལ་ཡ་ད་དཔེར་ན་བྱང་ཕྱོགས་ལ་ཡ་ཆ་བཞག་པ་ཡིན་ན་ཤིམ་ལ་དང་མ་ན་ལི་རེད། ལྡེ་ར་ལྡུན་མངའ་ཁུལ་རེད། གཞིས་ཆགས་ཆེ་ཁག་ད་ལྟ་ཅི་མེད་རེད་བ། ས་གནས་མང་པོ་ཅིག་ལ་ཡ་དོ་བདག་སོ་སོ་མར་བཅར་བྱས་ཨ་ནི་རྒྱབ་སྐྱོར་བ་བྱས་ཨ་ནི་དྲིལ་བསྒྲགས་གནང་སྟངས་ཀྱི་བརྒྱུད་རིམ་དེ་གའི་ཆ་ཚང་ལོག་བེད་སྤྱོད་གནང་བའི་རྒྱུ་མཚན་ལ་བལྟས་ནས་ཅིག་གྲངས་འབོར་ཆེན་པོ་འདི་འདྲས་ཅིག་ཐོབ་པ་རེད་བསམ་གྱི་འདུག་ལགས། བློ་བཟང་དབང་རྒྱལ་ལགས། ད་ལྟ་ཅིག་གི་བསྟན་འཛིན་ནོར་བཟང་ལགས་གསུངས་པ་འདི་ག་ལ་ཁ་སྣོན་ཅིག་འདི་གཅིག་བྱས་ན་སྔོན་འགྲོ་དང་དངོས་གཞིའི་བར་ལ་འོས་བསྡུ་གི་བར་ཁྱད་འདི་ད་ཉེ་རུ་འགྲོ་ཡས་ཀྱི་རྒྱུ་མཚན་གཅིག་འདི། འོས་བསྡུའི་དྲིལ་བསྒྲགས་ལས་འགུལ་འདིའི་རིང་ལ་ཡ་དཔེར་ན་འོས་མི་མང་ཚོགས་ངོས་ནས་ཅིག་སྲིད་སྐྱོང་བློ་བཟང་སེང་གེ་དང་ཅིག་ཚོགས་གཙོ་ཅིག་སྤེན་པ་ཚེ་རིང་ལགས་གཉིས་ཀྱི་ཅིག་ངོ་སྤྲོད་དང་གནས་ཚུལ་ཤེས་ཡས་ལ་ཡ་ཁྱད་པར་བྱུང་ནས་གཅིག་ན་འདི་གི་ཤུགས་རྐྱེན་བྱས་ཡོད་སྲིད་པ་དེ་འདྲ་ཁ་ཤས་ཀྱིས་དེ་འདྲའི་ངོས་འཛིན་གནང་གི་འདུག་ཁྱེད་རང་དེ་འདྲའི་ཅིག་ངོས་འཛིན་གནང་གི་ཡོད་པ་ཅིག་ཁ་སྣོན་ཞུས་པ་ཡིན་ན། ཁ་སྣོན་ཞུས་པ་ནི་འདི་འདྲ་རེད་ཤག་ད་སྔོན་འགྲོ་དང་དངོས་གཞི་དང་པོ་ངེད་ལ་ཁོ་རང་གཉིས་བར་ལ་ཁྱད་པར་ག་འདྲས་ཅིག་འདུག་འདི་གཟིགས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་འགྲོའི་སྐབས་སུ་འོས་ཤོག་བླུག་མཁན་ཁོ་རང་45000་ཙམ་མ་ཞིག་མེད་བསམ་གྱི། ཕལ་ཆེར་ངས་འདུག་རབ་རྩིས་བྱས་ན། རེད་རེད། ད་ད་ནང་བཞིན་དངོས་གཞིའི་སྐབས་སུ་50 53 54 འདུག་བ། ད་ད་ག་རང་ཁོ་རང་གི་སྟོང་ཕྲག་བརྒྱད་དགུ་ཁྱད་པར་འདུག་ཕྱིན་ཚར་སོང་བ། རེད། སྟོང་ཕྲག་བརྒྱད་དགུ་འདུག་ཁྱད་པར་འདུག་རེད། དེ་བྱེད་དུས་ཙམ་པ་ལ། དཔེར་ན་སྔོན་འགྲོའི་སྐབས་སུ་མི་མང་པོ་ཅིག་འོས་ཤོག་བླུག་ཡ་གི་གོ་སྐབས་དེ་རག་གི་ཡོད་མ་རེད། ག་རེ་བྱས་ཟེར་ན་བོད་པའི་ཁ་ཤོ་ར་མང་པོ་ཅིག་ཚོང་ལས་ལ་ཕེབས་ཡ་གི་སུ་ཊར་བཙོང་ཡ་དགུན་ཁ་སུ་ཊར་བཙོང་ཡ་གི་དུས་ཚོད་ལ་འཁེལ་བྱས་འདུག་བྱས་འོས་ཤོག་བླུག་མ་ཐུབ་མཁན་མང་པོ་ཅིག་ཡོང་གི་ཡོད་རེད། ད་གང་ལྟར་དེའི་དོན་དག་འདི་ལ་མ་ལྟོས་པའི་དོན་དག་ཡར་འཕར་ཡ་དང་ཆག་ཡ་ལབ་ཡ་དེ་གཙོ་བོ་དེ་ད་ཁ་ཤོ་རེད། འདི་རེད་ཤག་དངོས་གཞིའི་སྐབས་སུ་ད་མི་གཉིས་མ་གཞི་མེད་པ་བྱས། འདི་སྒང་ལ་ཨ་ནི་ད་བར་དུ་དེ་ལ་ཅིག་གི་ཧེབ་འདྲ་བོ་ཅིག་ཞེ་པོ་ལངས་ཡོང་དུས་ཙམ་པ་ལ་ཨ་ནི་མི་དེ་ཚོ་དོ་སྣང་ཆེ་རུ་ཕྱིན་བྱས་ཨ་ནི་ཅི་ཐད་ནས་སྤེན་པ་ཚེ་རིང་ལགས་ལ་ཞེ་པོ་ཅིག་15000་ཙམ་ཡར་འདུག་བྱས་ཐོལ་པ་སླེབས་བསྡད་ཡོད་རེད། ཁ་ཤོ་རེད་ད། རེད་ད། ཁོ་རང་གཉིས་ངོ་སྤྲོད་གནང་སྟངས་རེད། ད་ད་ནང་བཞིན་ཨ་ནི་ཁོ་རང་གཉིས་ཀྱི་ད་སྲིད་ཇུས་བསྒྲགས་གཏམ་ཅིག་ཞུ་དགོས་རེད་པ། ཁོ་རང་གཉིས་ཀྱི་མེ་ནི་ཕེ་སི་ཊོ་དེ་སྲིད་ཇུས་བསྒྲགས་གཏམ་དེ་ག་འདྲས་ཅིག་ཡོད་མེད་ད་དེ་གའི་ཚང་མ་ལ་གཞི་བཞག་བྱས་ཨ་ནི་ཅིག་ཟེར་དུས་ཙམ་པ་ལ་ཡ་ཨ་ནི་དོ་སྣང་བྱས་བྱས་མི་གི་ད་སོ་སོ་བསམ་བློ་བཏང་ནས་འདུག་སེ་བླུགས་ནས་ཨ་ནི་ཁྱད་པར་སྔོན་མ་ཤུགས་ཆེན་པོ་ཡོད་པ་དེ་ནས་ཨ་ནི་ཤུགས་ཆེན་པོ་མེད་པ་ཆགས་ཡ་དེ་འདུག་སེ་ཆགས་རེད་བསམ་གྱི་འདུག་ལགས་སོ། དེ་ནས་རྣམ་པ་གཉིས་ཀ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ཅིག་གི་ད་ལྟའི་འོས་བསྡུ་འདིའི་ཐོག་ལ་ཡ་ད་ཅིག་མང་ཚོགས་ནང་ལ་ཡ་ཅིག་གི་བསམ་ཚུལ་གླེང་ཕྱོགས་དང་ད་ག་ནང་བཞིན་དུ་བ་ཅིག་གི་གནས་ཚུལ་ཅིག་བཤད་བསྡད་ཅིག་ལ་ཡ། འོས་བསྡུའི་ནང་ལ་ཡ་ཆོལ་ཁའི་འཐེན་འཁྱེར་ཆེན་པོ་ཞེ་པོ་བྱུང་བ་རེད་ཅེས་དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་འདུག་ད་སྤྱི་འཐུས་འོས་བསྡུ་ལ་ནི་ཆོལ་ཁའི་འཐེན་འཁྱེར་བྱེད་གནས་སྟངས་ཡོད་མ་རེད། ག་ཟེར་ན་ཆོལ་ཁ་སོ་སོ་བླུགས་བསྡད་དགོས་དུས་ཙང་ག་གེ་ཡོད་མ་རེད། གཅིག་བྱས་ན་འདི་སྲིད་སྐྱོང་འོས་བསྡུ་ལ་ཡ་ཟེར་གྱི་ཡོད་ཀྱི་རེད། རྣམ་པ་གཉིས་ཀྱིས་འདུག་བྱས་ཟེར་བ་ཡིན་ན། ཅིག་ད་རེས་འོས་བསྡུ་དེ་ལ་ཡ་ཆོལ་ཁའི་གི་འཐེན་འཁྱེར་གྱི་གནས་སྟངས་དེ་འདྲའི་ཤུགས་ཆེན་པོ་ཅིག་བྱུང་བ་ཞིག་ངོས་འཛིན་གནང་གི་ཡོད་དམ་མེད་ན། དང་པོ་ཅིག་བློ་བཟང་དབང་རྒྱལ་ལགས་གསུངས་དང་། རྩ་བའི་དེ་ཆོལ་ཁའི་གནས་སྟངས་འདི་བོད་ནང་ལ་ཞུས་པར་བྱས་ན་ཆོལ་ཁའི་གནས་སྟངས་གནས་ཚུལ་གྱི་རྙོག་དྲ་ལྷག་ཡ་དེ་རིགས་དེ་ཁྱོན་ནས་རང་མེད་པ་དེ་གསལ་པོ་གསལ་རྐྱང་རེད། ང་ཚོ་དེ་ག་རེ་ཞུ་རེད། བོད་ནས་གསར་འབྱོར་མང་པོ་འདུག་ཅེས་ཕེབས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་བཀའ་མོལ་ཞུ་བའི་སྐབས་སུ་བོད་ནང་ལ་འདི་རིགས་དེ་ཁྱོན་ནས་རང་ཁོ་རང་ཚོ་དེ་ཆོལ་ཁའི་འཐེན་འཁྱེར་དང་ཆོལ་ཁའི་གི་བཀའ་མོལ་གནང་ཡ་དེ་རྒྱ་གར་སླེབས་ནས་མ་གཞི་དེ་འདྲའི་ཧ་གོ་གི་མེད་ཟེར་དེ་འདྲ་གསུང་གི་འདུག་མང་པོ་གསུང་གི་འདུག་ད་ད་རེས་ང་ཚོ་རྒྱ་གར་ནང་ལ་ད་ག་རེ་ཞུ་རེད། གྲོས་ཚོགས་ལས་རིམ་ནང་ལ་ཨ་ནི་ཆོལ་ཁ་སོ་སོ་སོ་འོས་ཤོག་བླུག་ཡ་དེ་བཟོས་པའི་རྒྱུ་མཚན་གྱིས་ཨ་ནི་ཅིག་གི་ཆོལ་ཁའི་སྐོར་ལ་སྐད་ཆ་བཤད་ཡ་དེ་གླེང་སློང་བྱེད་ཡ་དེ་གཞི་རྩ་གཙོ་བོ་དེ་ངས་འདི་རེད་བསམ་གྱི་ཡོད་འདུག་བཤད། ད་ད་རིང་འོས་བསྡུའི་སྐབས་སུ་དམིགས་བསལ་ད་ལྟ་འདི་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། སྤྱི་འཐུས་འོས་ཤོག་འོས་བསྡུའི་སྐབས་ལ་ཁོ་རང་འབྲེལ་བ་གང་ཡོད་མ་ཆགས་ཀྱི་ཡོད་མ་རེད། ཡིན་ནའི་སྲིད་སྐྱོང་སྐབས་སུ་ཆོལ་ཁའི་གླེང་སློང་འདི་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་གང་ལྟར་ག་རེ་ཞུ་རེད། འདི་དངོས་སུ་རང་ཨ་ནི་ཆོལ་ཁའི་འཐེན་འཁྱེར་དེ་ཡོང་གི་ཡོད་མེད་ལ་མ་ལྟོས་པའི་ འདི་ཁོ་རང་ཨ་ནི་ཡང་གཅིག་གི་དེ་འདྲའི་སྐབས་སུ་ལག་ཆ་བེད་སྤྱོད་བྱེད་ཡ་གཅིག་ཏན་ཏན་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སོ་སོས་མ་དགའ་ས་གི་ད་ག་རེ་ཞུ་དགོས་རེད། སོ་སོས་རྒྱབ་སྐྱོར་མ་བྱེད་སའི་ཨ་ནི་འོས་མི་དེ་ལ་གལ་སྲིད་འོས་ཐོབ་དགོས་ཡོད་ན་ཨ་ནི་གཞན་པ་དེ་ལ་ཡང་སྐྱོན་འཛུགས་བྱས། ཨ་ནི་ཁོ་ཚོ་ཆོལ་ཁའི་འཐེན་འཁྱེར་བྱེད་ཀྱི་འདུག་ལབ་དེ་སྐད་ཆ་དེ་ཡང་ཁོ་ལག་ཆ་གཅིག་གི་ག་རེ་ཞུ་དགོས་རེད། ངོ་བོའི་ཐོག་ནས་བེད་སྤྱོད་བཏང་མ་སྲིད་པ་མ་རེད། ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས་དངོས་གནས་ཆོལ་ཁའི་འཐེན་འཁྱེར་ཡོད་མ་རེད་པས་ཟེར་ན་ཡང་ཡོད་རེད། དཔེར་ན་ཆ་བཞག་ན་གཞིས་ཆགས་ཁག་ཅིག་ལ་དཔེ་བཞག་ན་ཆོལ་ཁ་གཅིག་གི་མི་མང་ང་ཡོད་ན། ཨ་ནི་དེ་ནས་ཆོལ་ཁ་ད་ག་རང་གི་ཨ་ནི་འོས་མི་གཅིག་ཆོལ་ཁ་ཁོ་རང་ཚོ་གཅིག་པ་ཆགས་ཀྱི་ཡོད་ན། ཨ་ནི་དེ་ལ་འོས་མི་དེ་ཆོལ་ཁ་འདི་ཁོ་རང་ཚོ་ཆོལ་ཁ་གཅིག་པའི་འོས་མི་དེ་ལ་འོས་ཤོག་ཕོན་ཆེན་པོ་ཐོབ་ཡག་གི་རིགས་དེ་འདྲ་བྱུང་གི་ཡོད་ན་ཁོ་ཆོལ་ཁའི་འཐེན་འཁྱེར་ཡོད་པ་དེ་གསལ་པོ་རེད། ད་དེ་ག་རེ་རེད་ཟེར་ན། འོས་མི་གི་ཨ་ནི་སོ་སོའི་རྣམ་དཔྱོད་དང་ཨ་ནི་ད་ག་ནང་བཞིན་བྱས་རྗེས་དང་འཇོན་ཐང་དང་ཅིག་ད་མང་པོ་ཅིག་བལྟ་དགོས་ཀྱི་ཡོད་རེད་པ། དེ་འདྲའི་ཐོག་ལ་མ་གཟིགས་པའི་ཐོག་ནས་ཨ་ནི་ཆོལ་ཁའི་འཐེན་འཁྱེར་རང་རྦད་དེ་མིག་བཙུམ་ནས་ཁོ་རང་འདུག་སེ་བླུག་ཡ་དེ་ཡག་པོ་མ་རེད། ཡིན་ནའི་དེ་ཤུགས་ཆེན་པོ་མི་འདུག་འདུག་སེ་བལྟས་འདི་ད་ལྟ་སྤྱི་ཡོངས་ཀྱི་འོས་བསྡུའི་ལས་རིམ་ནང་ལ་ད་ལྟ་འགྲོ་སྟངས་ཀྱི་ཐོག་ནས་ཅིག་བལྟས་པར་བྱས་ན་དེ་ཤུགས་ཆེན་པོ་མི་འདུག་བསམ་ཡ་ང་རང་ཚོར་བ་ཅིག་བྱུང་། ལགས་སེ། ཨ་ནི་དེ་ནོར་བཟང་ལགས་ཀྱིས་ད་ག་རང་ཅིག་ངོས་འཛིན་གནང་གི་ཡོད་ན་འདི་ཐོག་ལ་ཡ་གཟིགས་ཚུལ་མ་འདྲ་ཡོད་པས། རྣམ་རྒྱལ་ལགས། ང་ད་ལྟ་ཏིས་ད་བསམ་བློ་བཏང་ཕྱོགས་ཏིས་མ་འདྲ་བ་འདྲ་བོ་ཅིག་ཡོད། ག་རེ་ཞུས་པ་ཡིན་ན་ད་དང་ཐོག་ངས་འདི་ཞུ་དགོས་བསམ། ད་འདི་ངའི་ངོས་ནས་ང་རང་འདི་འདྲའི་ནམ་རྒྱུན་ནས་སྐད་ཆ་འདི་གས་འདི་ད་གོ་བསྡད་ཀྱི་འདུག་འདི་ཡང་ཅིག་དཀྲོག་གཏམ་རང་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་སོ་སོ་རང་ཉིད་ནས་འདི་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་ཞུ་མཁན་གྲངས་ཅིག་ཡིན། རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་སྲིད་སྐྱོང་གི་འོས་བསྡུ་ལས་རིམ་འདི་ནང་ལ་ཡང་ཆོལ་ཁའི་འཐེན་འཁྱེར་མེད་པར་སྒྲུབ་བྱེད་ཅིག་ག་རེ་ཞུ་གི་ཡིན་ཞུས་པ་ཡིན་ན། སྔོན་འགྲོ་ནང་ལ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དཔེར་ན་ཆ་བཞག་པ་ཡིན་ན། ཁྲི་གསུམ་ལྷག་ལྷག་བྱུང་བ་རེད། ད་ལྟ་དངོས་གཞི་ནང་ལ་ཡ་33000་ལྷག་ལྷག་བྱུང་བ་རེད། ང་ཚོས་མར་ཞིབ་ཚགས་པོ་མར་བལྟས་པ་ཡོང་ན། ཅིག་མདོ་སྟོད་ནང་ལ་ཡ་ད་རྩ་བའི་མི་གྲངས་དེ་ཁྲི་གཉིས་ལྷག་ལྷག་གསུང་གི་ཡོད་རེད། མདོ་སྨད་ནང་ལ་ཡ་5000་ཡས་མས་ཤིག་གསུང་གི་ཡོད་རེད། དབུས་གཙང་ནང་ལ་ཡ་ད་ཅིག་སྟོང་ཕྲག་40། ཁྲི་བཞི་ཡས་མས་གསུང་གི་ཡོད་རེད། ད་ཆོལ་ཁའི་འཐེན་འཁྱེར་ཁོ་ན་གི་དབང་དུ་ཡིན་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ལྟ་33000་ལྷག་ཐོབ་ཡས་འདི་མདོ་སྟོད་ཆོལ་ཁ་ལ་ཡ་མི་ཁྱོན་བསྡོམས་དེབ་སྐྱེལ་དང་དེ་བཞིན་གྱི་ད་ལྟ་དེབ་སྐྱེལ་གནང་བཞག་པ་དང་དེ་གས་དེ་ཁྲི་གཉིས། དགོངས་དག 20000་ལྷག་བཟོས་ཡོད་ལབ་དོ། དེ་སྒྲུབ་བྱེད་འདི་བཀོད་པ་ཡིན་ན་འདི་ནས་ནི་རིགས་འགྲེ་བཏང་ཐུབ་འདུག་བསམ་གྱི་འདུག་ལགས། ལགས་ལགས་སེ། ལགས་སེ། དེ་ནས་ད་ང་ཚོ་སྤྱི་འཐུས་འོས་བསྡུ་སྒང་ལ་ཡ་བགྲོ་གླེང་ཞུ་གི་ཡིན། རྣམ་པ་གཉིས་ཀ་གི་འདུག་ཇི་ལྟར་སྤྱི་འཐུས་ཀྱི་གྲུབ་འབྲས་དེ་གས་དེ་གཟིགས་གནང་ཡོད་རེད། སྤྱི་འཐུས་45འི་ནང་ལ་ཡ་འདུག་བལྟས་དུས་ད་ནས་སྤྱི་འཐུས་24་གསར་པ་ཕེབས་ཀྱི་འདུག 21་རྙིང་པ་རང་འཇགས་འོས་འདེམས་བྱས་ཤག་བྱས་ཙང་རྣམ་པ་གཉིས་འདུག་བྱས་དཔྱད་པ་གནང་བ་ཡིན་ན། བོད་མི་མང་སྤྱི་འཐུས་འོས་བསྡུ་གི་གྲུབ་འབྲས་དེ་སྤྱི་ཡོངས་ཆ་ནས་འགྱུར་བ་ཅིག་ངོས་འཛིན་གནང་གི་ཡོད་དང་། ཡང་ན་དེ་སྔའི་གི་འགྲོ་སྟངས་དེ་གཅིག་གྱུར་རང་ཡིན་ན། བསྟན་འཛིན་ནོར་བཟང་ལགས་གསུངས་དང་། ལགས་ལགས་སེ། ད་ང་རང་སྒེར་གྱི་ལྟ་སྟངས་བྱས་པ་ན་ད་ད་ལྟའི་ད་རང་སྔ་ཐོག་གྲུབ་འབྲས་མར་གསལ་བསྒྲགས་གནང་ཡོང་དུས་སེམས་ལ་ཡ་དགའ་ཚོར་ཆེན་པོ་ཞེ་པོ་བྱུང་སོང་། ཨ་ནི་ཞོར་ལ་ཡ་ད་ངས་འདི་ཞུས་བཞིན་འགྲིག་གི་འདུག་ད་ང་རང་ནམ་རྒྱུན་དེ་ལས་ཀ་བྱེད་ས་རྡ་རམ་ས་ལ་ཡིན་དུས་དེ་ལ་ཡ་ལོ་རྒན་པ་མང་པོ་ཞེ་པོ་ཅིག་ཡོད། ཁོ་རང་ཚོས་ཅིག་ད་ད་ལྟའི་སྤྱི་འཐུས་ཀྱི་གྲུབ་ཆ་འདི་ལ་ཡ་ཁོ་རང་ཚོས་དགོངས་ཚུལ་ག་རེ་གསུངས་གནང་གི་འདུག་ཞུས་པ་ཡིན་ན། ད་ཕྱེད་ཀ་ཕྱེད་ཀ་བྱེད་ཡོང་ན་ཡག་པོ་ཡོད་རེད་ད། ག་རེ་བྱས་ནས་ཞུས་པ་ཡིན་ན། ད་ཅིག་གཞོན་པའི་ནོར་ནག་སྒང་ལ་ཡ་ཨ་ནི་རྒན་པས་ལམ་སྟོན་གནང་གི་ཡོད་རེད། འདི་ཡག་པོ་ཡོད་རེད། ད་ང་ཚོ་རྒན་པ་ཚོ་རྒན་པ་ད་གང་ཅི་ང་སྐད་ཆ་བཤད་ས་ཁོ་རང་ཚོ་མང་ཆེ་བས་ཀྱིས་འདི་འདྲས་གསུངས་འདུག་ད་ཕྱེད་ཀ་ཕྱེད་ཀ་ཅིག་ཡོང་རོགས་བྱས་ན། འདི་ནང་བཞིན་གཅིག་པ་གཅིག་རྐྱང་ད་རང་སྔ་ཐོག་གསལ་བསྒྲགས་གནང་ཡོང་དུས་སྒང་ལ་ཡ་ད་ཕྱེད་ཀ་ལྷག་གསར་པ་ཆགས་ཡོད་དུས་སྒང་ལ་ཡ། ད་ལྟའི་གྲུབ་ཆ་འདི་ལ་ཡ་ངས་ཀྱི་རེ་བ་གསར་པ་ཅིག་དང་བཟང་ཕྱོགས་ཅིག་མཐོང་གི་འདུག་ཞུ་ཡས་ཅིག་དང་། ལྷག་པར་དུ་ད་ཅིག་སྣ་ཁ་འཛོམས་པོ་ཞེ་པོ་ཅིག་ཆགས་སོང་དྲན་གྱི་འདུག་རེད་བ། ང་ཚོས་ད་ད་རང་སྔ་ཐོག་གསལ་བསྒྲགས་བསྐྱངས་ཚར་ཟེར། ངས་མ་ད་ལྟ་ཞིབ་ཚགས་པོ་ཞིག་གས་ལྟ་ཡ་བྱུང་མ་སོང་སྟེ། ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་ཡ་ད་ལྟ་ང་རང་ཚོ་ད་ལྟ་འོས་མི་གསར་པ་སྤྱི་འཐུས་ཕེབས་མཁན་ཁོ་རང་ཚོ་ནང་ལོགས་ལ་ཡ་རྒྱབ་ལྗོངས་འདྲ་མི་འདྲ་འདུག་ཡིན་ནའི་མང་ཆེ་བ་དེ་ད་ལས་འགུལ་བ་དེ་འདྲ་ཆགས་བསྡད་ཀྱི་འདུག་ལས་འགུལ་བ་མང་ཆེ་བ་ཆགས་བསྡད་ཀྱི་འདུག་ཁྲིམས་ལུགས་རིག་པའི་ཐོག་ལ་ཡ་མཁྱེན་རྒྱ་ཡངས་པོ་ཡོད་པ། སློབ་སྦྱོང་ཡོད་པ་བྱས། དེ་ནས་ནི་རིག་གནས་ཐོག་ལ་ཡ་སྦྱང་བྱ་ཡོད་པ་བྱས། བོད་གཞུང་གི་ཨ་ནི་ཅིག་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གའི་མཁྱེན་རྒྱ་ཡག་པོ་ཡོད་པ་དེ་འདྲའི་ཅིག་གི་སྣ་ཁ་འཛོམས་པོ་གསར་པ་ཞིག་སླེབས་འདུག་དྲན་གྱི་འདུག་སྣ་ཁ་འཛོམས་པོ་ཡོད་པ་འདི་ལ་བརྟེན་བྱས་ཨ་ནི་ཅིག་ང་རང་ཚོ་རྩ་དོན་རེད། སྒྲིག་འཛུགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་གའི་དེ་ལ་ཡ་ཐུགས་ཕན་གསོས་ཡ་ཅིག་དང་། ཨ་ནི་རྡོག་སྒྲིལ་པོ་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་ཕུགས་ལ་ཡ་ཕུན་སུམ་ཚོགས་པ་ཅིག་ཡོང་གི་རེད་དྲན་བྱས། ང་རང་ད་རང་གསལ་བསྒྲགས་དེ་བསྐྱངས་པའི་མཇུག་ལ་ཡ་སེམས་ནང་ལ་ཡ་དགའ་ཚོར་བྱུང་སོང་། ནམ་རྒྱུན་ནས་ང་རང་ད་ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་གི་ད་གིན་གོང་དུ་ཞུས་པ་ནང་བཞིན་རྒན་པ་ཚོས་དེ་ག་རང་ཐུགས་རེ་གནང་བསྡད་ཀྱི་ཡོད་དུས་ག་ལ། རྒྱུ་མཚན་གཙོ་བོ་དེ་ད་ཅིག་གི་གོང་མ་དགོངས་དག་རྒན་པ་ཚོ་ཡོད་དུས་ག་ལ་ཡ་གཞོན་པས་ནོར་འཁྲུལ་བྱས་པ་ཡིན་ན་ད་དེ་ལ་ཡ་ལམ་སྟོན་དང་ཁ་ཏ་བསླབ་བྱ་ཅིག་གནང་མཁན་དེ་འདྲ་ཡོད་རེད་བ་ལ། དེ་འདྲ་འདྲ་བོ་ཅིག་ཚོར་སྣང་བྱུང་སོང་ལགས། དེ་བར་དུ་དེ་མ་སུ་རི་ནས་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ཞལ་པར་གནང་གི་འདུག་ངས་ང་ཚོ་བློ་བཟང་དབང་རྒྱལ་ལགས་མ་གསུང་གོང་ཕུན་ཚོགས་དབང་རྒྱལ་ལགས་ཞལ་པར་དེ་ཞུ་གི་ཡིན། ཅིག་ཕུན་ཚོགས་དབང་རྒྱལ་ལགས་གསུང་རོགས་གནང་། འོ་ལགས་སོ་ལགས། ད་ད་རེས་ཡག་པོ་ཞེ་དྲག་བྱུང་སོང་། ད་ད་ལན་འོས་ཀྱི་གནས་ཚུལ་དེ་མང་པོ་ཞིག་འགྲོ་བསྡད་དེ། ད་འོས་བསྡུ་ལྷན་ཚོགས་ཆ་བཞག་པ་ཡིན་ན། དེ་དཔེ་མི་སྲིད་ཀྱི་གྱོང་པོ་རེད་བསྡད་ཤག་ཨ་ནི་དེ་རྩིས་ཁྲ་གཏོང་ལ་འགྲོ་མཁན་ཚོ་གི་ད་ལྟ་ང་དབུས་གཙང་ལ་མི་མང་3000་ལྷག་ཙམ་ཅིག་ཡོད་རེད། ཨ་ནི་དགོན་ཨ་ནི་དང་གྲྭ་པ་དང་མི་སྐྱ་གཙོས་པའི་ད་ད་ལོ་བླུགས་བཞག་ལ་མི་600་མ་གཏོགས་ཡོད་མ་རེད། དེབ་སྐྱེལ་བྱེད་ཐུབ་ཡོད་མ་རེད། དེ་འོས་བསྡུ་ལྷན་ཚོགས་ནོར་འཁྲུལ་རེད་བསམ་གྱི་འདུག་ལགས་ལགས་སོ། ད་ད་ལན་ཡག་པོ་བྱུང་སོང་། ད་ལྟ་གཞན་མའི་སྐད་ཆ་གང་ཡང་མི་འདུག་སྟེ། ད་ལྟ་ངས་ཀྱི་བུ་ཁོང་གཞོན་སྐྱེས་གཉིས་ཀྱིས་བཀའ་སློབ་གནང་བ་དེ་ལ་ང་100%་རྒྱབ་སྐྱོར་ཡོད། ལགས་སོ་ལགས་སོ། ཆོལ་ཁ་གི་མཐུན་རྐྱེན་ཡོད་པ་ཡིན་ན་བློ་བཟང་སེང་གེ་ལ་ཐོབ་ཀྱི་མ་རེད། ཆོལ་ཁའི་མཐུན་རྐྱེན་མེད་པའི་རྐྱེན་གྱིས་ད་བློ་བཟང་སེང་གེ་ལ་ཐོན་འདུག་བ། ལགས་སོ། གཅིག་དེ་རེད། གཉིས་པ་ལ་ཡ་ད་ད་ལྟ་འོས་བསྡུ་ལྷན་ཚོགས་ཀྱིས་ད་དེ་དུས་ཚོད་དེ་ཚོ་སྐོར་ལ་ཡག་པོ་གནང་རོགས་གནང་། མ་འོངས་པའི་གི་དེ་ནི་པའི་རྙོག་དྲ་མ་ཡོང་བ་ཡོང་གི་རེད། ད་ལོའི་གི་འོས་ཀྱི་འགྲོ་སྟངས་དེ་ཚོ་བྱས་ན་ང་ཚོ་གཞིས་ཆགས་བསྡད་མཁན་མི་དེ་ནི་ཧང་སང་ཡས་ཀྱི་ད་བློ་ཕམ་པོ་བྱུང་། ལགས་སོ། ད་ཡིན་ན་ཡང་དྲི་བ་ཡོད་ན་མེད་ན། རྟ་བོ་ཐང་ལ་བཏང་ན་གྱོང་ཐང་མིག་གིས་གཅོད་ཟེར་ཏེ་ཡག་པོ་འདུག་བ་ལེ། ལགས་ལགས་ལགས་སོ། བཀའ་དྲིན་ཆེ། གཞན་དག་གང་ཡང་མེད། ལགས་ལགས་ལགས་སོ། བཀའ་དྲིན་ཆེ། དེ་ནས་བློ་བཟང་དབང་རྒྱལ་ལགས། ད་གིན་ངས་བཀའ་འདྲི་ཞུ་བ་འདི་དང་འབྲེལ་ནས་སྣོན་པ་འདི་ཞུ་འདོད་བྱུང་། ད་དཔེར་ན་ད་གིན་ནོར་བཟང་ལགས་གསུངས་ནས་བྱས་ནས། ད་རེས་དེ་ལ་ཡ་དཔེར་ན་གསར་པ་བྱས་ལོ་གཞོན་པ་མང་པོ་ཕེབས། ད་རྒན་པ་གཞོན་པ་གཉིས་ཀ་ལོ་མང་ཉུང་ཡོད་ཙང་ཡག་པོ་ཡོང་ས་རེད་ཅེས་ཅིག་ཐུགས་རེ་གནང་སོང་། ཡིན་ན་ཡང་ད་འདི་རེ་བ་འདི་སྔོན་མའི་འོས་བསྡུ་དཔེར་ན་སྤྱི་འཐུས་སྐབས་14་པའི་སྐབས་ལ་རེ་བ་གནང་བ་རེད། གྲུབ་འབྲས་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་རེད་དེ། གནས་སྟངས་ཕལ་ཆེར་འདྲ་པོ་འདྲ་པོ་ཅིག་གནས་བསྡད་པ་ཅིག་མང་ཚོགས་ངོས་འཛིན་གནང་གི་ཡོད་རེད། བློ་བཟང་དབང་རྒྱལ་ལགས་ཀྱིས་གཟིགས་ཚུལ་འདི་ལ་ཡ་མ་འདྲ་གཟིགས་ཀྱི་ཡོད་ན་ག་འདྲས་ན། གཙོ་བོ་ད་འགྱུར་བ་ཡོད་ན་ད་ཡག་པོ་ཡོད་རེད་དེ། ཡིན་ནའི་ད་ལྟ་ནོར་བཟང་ལགས་ཀྱིས་གསུངས་པ་ནང་བཞིན་དཔེར་ན་ཆ་བཞག་ན་རྒན་པ་ཁག་ཅིག་ཡོད་ན་ཨ་ནི་ད་ཡག་པོ་ཡོད་རེད་གསུང་ཡ་དེ་དེ་ང་སྤྱིར་བཏང་ནས་ང་ག་རེ་མོས་མཐུན་མཐའ་གཅིག་ཏུ་མོས་མཐུན་ཞུ་ཡ་ག་ཡ་མི་འདུག་ག་རེ་ཡིན་ཟེར་ན་སྤྱིར་བཏང་གྲོས་ཚོགས་ནང་ལ་ག་རེ་དགོས་ཀྱི་འདུག་ཟེར་ན། གྲོས་ཚོགས་འཐུས་མི་རྣམ་དཔྱོད་སྟོན་རྣམ་དཔྱོད་ཡོད་པ་དེ་འདྲ་དགོས་ཀྱི་འདུག་ཡི་གེ་ག་ཞུ་རེད། ནང་ལོགས་ལ་ཡ་སྤྱིར་བཏང་ད་མ་གཞི་རྒྱ་ཆེ་མི་མང་གི་ཐོག་ནས་གྲོས་ཚོགས་དེ་ག་འདྲས་ཞིག་མེད་ད་ངས་གསལ་པོ་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་སྐད་ཆ་ཁ་ཐུག་ཞུས་ན། གྲོས་ཚོགས་དེ་དུམ་བུ་གཉིས་ལ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་དེ་མི་མང་གིས་མཁྱེན་གྱི་ཡོད་མ་རེད་ད། ད་ད་ལྟ་ག་ཞུ་རེད། འཐུས་མི་གསར་པ་མང་པོ་ཅིག་ཕེབས་ཡོང་དུས་ཙམ་པ་ལ་ཁོ་རང་ཚོ་གིས་ཨ་ནི་ག་འདྲས་ཕྱག་ལས་ག་འདྲས་གནང་གི་འདུག་བས་དེ་ག་ཞུ་རེད། ད་དེ་དུས་ཚོད་ལས་ན་མ་གཞི་ད་ལྟ་ལམ་སང་འདུག་ཅེས་དེ་འགྱུར་བ་འགྲོ་གི་རེད། དེ་འགྱུར་བ་དེ་འདྲས་ཡག་པོ་བྱུང་ཤག་དེ་འདྲས་ག་ཞུ་ཡས་ག་ཡོད་མ་རེད། ད་ངས་གྲོས་ཚོགས་ནང་ལ་དཔེར་ན་ཆ་བཞག་ན་ད་ལྟ་དུམ་བུ་གཉིས་ལ་ཡོད་པ་དེ་ངས་ཁ་གསལ་པོ་ཅིག་ཞུས་པར་བྱས་ན། དཔེར་ན་སྐབས་གཅིག་ལ་སྤྱི་འཐུས་ཚོགས་གཙོ་བདམས་ཐོན་བྱེད་ཡ་ལ་ག་ཞུ་རེད། འོས་བསྡུ་ཐེངས་མ་གསུམ་བྱས་ནས་ཨ་ནི་ག་ཞུ་རེད། གཅིག་ལ་འོས་མང་མོས་ཐོག་ནས་མ་ཐོབ་པའི་རྒྱུ་མཚན་གྱིས་ཨ་ནི་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བྱུང་བའི་གནས་ཚུལ་དེ་འདྲ་བྱུང་བསྡད་ཡོད་རེད། ད་ད་ལྟ་ག་ཞུ་རེད། གསར་པ་མང་པོ་ཅིག་ཕེབས་ཡོང་གི་རེད། ཁོ་རང་ཚོ་གི་ཕྱག་ལས་ག་འདྲ་གནང་གི་འདུག་བས། གལ་སྲིད་རྒན་པའི་བཀོད་ཇུས་བར་ལ་ཕྱིན་པར་བྱས་ན་ཨ་ནི་སྔོན་མ་ནང་བཞིན་མུ་མཐུད་ནས་རང་འཇགས་ལྷག་ཡོད་རེད། ང་ཚོ་ད་ལྟ་སྤྱི་འཐུས་ཚོགས་གཙོ་འོས་འདེམས་བྱེད་སྟངས་འདི་སྐོར་དེ་རྗེས་ལ་ཡ་བཀའ་འདྲི་ཞུ་ཡིན། ད་ལྟ་དེ་ང་ཚོ་ད་རེས་ཁ་པར་ཏོག་ཙམ་མང་པོ་འབྱོར་བྱས་ཙང་ངས་ཁ་པར་ལེན་གྱི་ཡིན། དང་པོ་དེ་ཕལ་ཆེར་རྒྱ་གར་ལྷོ་ཕྱོགས་ནས་ཡིན་ས་རེད། ཚེ་རིང་ལགས་ཞུ་ཡས་ཅིག་འདུག་དེ་ནས་ཡང་ཁ་པར་གནང་མཁན་གཞན་དག་ཅིག་དེ་ཆོས་གྲུབ་ལགས་ཀྱིས་ཁ་པར་གནང་གི་འདུག་རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་རང་སྙིང་བསྡུས་བྱས་མདོར་བསྡུས་གསུང་རོགས། ང་ཚོ་དུས་ཚོད་དེ་ཏོག་ཙམ་ཅིག་སྟངས་འཛིན་བྱེད་དགོས་བྱུང་ས་རེད། རྣམ་པ་གཉིས་རིམ་པ་བྱས་གསུང་རོགས་གནང་། ཨོ་ལགས་སོ། ཨ་ནི་ང་དྲི་བ་འདི་གས་མེད། ང་རང་གི་བསམ་ཚུལ་དེ་ཟེར་ཡ་ཡིན། ཨ་ནི་ད་ལྟ་དེ་བློ་བཟང་དབང་རྒྱལ་གྱིས་ཧ་ལམ་ཆོལ་ཁ་དང་ཆོས་ལུགས་ཀྱི་ཅིག་ཆོལ་ཁ་གི་ཕྱོགས་རིས་ཡོད་མདོག་མདོག་ཅིག་བཤད་སོང་། དེ་རྩ་བ་ཉིད་ནས་མ་རེད་ཟེར་རྒྱུ་དེ་ཡིན། དེ་ལ་ཡིད་ཆེས་བྱེད་ཀྱི་མེད་ཟེར་རྒྱུ་དེ་ཡིན། ཨ་ནི་གཞན་དག་ཅིག་ངས་འབོད་སྐུལ་བྱེད་ཡ་ཅིག་ལ། ཨ་ནི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ལ་འབོད་སྐུལ་བྱེད་ཡ་ཅིག་ལ། སོ་སོ་བཟོ་བ་གི་སྒྲིག་གཞི་དེ་སོ་སོས་ལག་བསྟར་བསྟར་རོགས་གནང་ཟེར་རྒྱུ། སོ་སོའི་ཁྲིམས་དེ་སོ་སོས་རྩིས་མེད་མ་བཏང་རོགས་གནང་ཟེར་འབོད་སྐུལ་བྱེད་ཡ་དེ་ཡིན། ལགས་ལགས་སོ། ལགས་སོ། དེ་ནས་ཆོས་གྲུབ་ལགས་གསུང་རོགས་གནང་། ལགས་སོ། ད་ང་ལ་ཡང་དམིགས་བསལ་གྱི་དྲི་བ་ཞིག་གི་ནས་བསམ་ཚུལ་ཞིག་ཞུ་ཡ་ཡིན། ད་རྣམ་རྒྱལ་ལགས་ཀྱིས་ཅིག་ཁ་མང་པོ་ནོར་བསྡད་ཡ་འགྲོ་དང་། ཨ་ནི་ཅིག་དྲི་བ་དེ་ཚོ་གསལ་པོ་མེད་ཡ་འགྲོ། ད་དེ་འདྲའི་ཅིག་སྐད་ཆ་ཡང་ཅིག་ཡང་ཅིག་བཤད་བསྡད་ཡ་དེ་འདྲའི་འགྲོ་ཡོང་གི་འདུག་དེ་སྒང་ལ་རྗེས་མ་ནས་ཅིག་ཐུགས་སྣང་ཡག་པོ་ཅིག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ཡང་རྣམ་རྒྱལ་ལགས། འདི་རྣམ་རྒྱལ་ལགས། རྣམ་རྒྱལ་ལགས། རྣམ་རྒྱལ་ལགས། ལགས། འདི་ཐོག་ལ་ང་གཅིག་ཞུ་ཆོག་གི་རེད་པས་ལགས། རེད། བློ་བཟང་དབང་རྒྱལ་ལགས། ད་ལྟ་དེ་གོང་དེ་གསུངས་པ་དེ་ལ་ཁྱེད་རང་གིས་གསལ་བཤད་གནང་ནས་གསུང་རོགས་གནང་། ལགས་ཡིན་ལགས་ཡིན་ལགས་ཡིན། འདི་ངས་ད་གིན་ག་རེ་ཞུ་ཡིན་ཟེར་ན། ཚང་མས་ཞེན་ཁོག་བྱེད་ཀྱི་ཡོད་རེད་ཟེར་ངས་འདི་ཞུ་གི་ཡོད་མ་རེད། ཅེས་མེད་པ་མ་རེད་ཟེར་ན་ཡང་འདི་བདེན་པ་མ་རེད་ཟེར་འདི་ཞུ་གི་ཡོད་རེད། ལགས་སོ། དེ་ནས་བློ་བཟང་བཀྲ་ཤིས་ལགས་ཞལ་པར་གནང་གི་འདུག་བློ་བཟང་བཀྲ་ཤིས་ལགས་གསུང་རོགས་གནང་། ལའོ་ལའོ། འདི་དབང་རྒྱལ་ལགས་ཀྱི་བཀའ་མོལ་འདི། ཨོ་འདི་དབང་རྒྱལ་ལགས་ཀྱི་ཚེ་རིང་དབང་རྒྱལ་ལགས་བཀའ་མོལ་འདི་གསུང་གི་མེད་གསུང་གི་རེད་དེ། ཁོ་བདེན་པ་རེད་མི་འདུག་འདི་བཀའ་མོལ་འདི་ཚོ་རང་འདི་ཅི་ལྟར་སྤྱི་ཚོགས་ནང་གནང་རྒྱུ་ཡོད་མ་རེད། ཨ་ནི་ལུང་པ་ཚང་མ་འདི་ནས་འཁྲུག་ཡོང་གི་ཡོད་རེད། མཁྱེན་སོང་ཨ། ད་ལྟ་འདི་དབུས་གཙང་གི་དཔེ་མི་སྲིད་ཀྱི་དཔེ་རྒྱབ་སྐྱོར་བྱེད་རེད་ཟེར་ཡ་དེ། ང་རང་སྤྱིར་བཏང་ཁམས་པ་ཅིག་ཡིན། དཔེ་མི་སྲིད་བདེན་པ་བདེན་རྐྱང་ཡིན་པ་ང་ཚོ་ངོས་འཛིན་ཞུ་གི་ཡོད། ཁག་གཉིས་ཡོད་རེད། ཁག་གཅིག་ཡོད། དེ་འདྲས་བཤད་ན་ད་དུང་འཁྲུག་གི་རེད་ད། འོ་འདི་ཞུ་ཡ་ཡིན། གཞན་པ་གང་ཡང་མི་འདུག་ ལགས་ལགས་སེ། དེ་ནས་རྣམ་པ་གཉིས་ཀས་འདི་བཀའ་འདྲི་ཞུ་ཡས་ཡིན། ད་ད་རེས་འོས་བསྡུ་གི་གྲུབ་འབྲས་འདི་ནང་ལ་འདུག་ཅེས་དཔྱད་པ་བྱེད་དུས་དཔེར་ན་ཆོལ་ཁ་ཆོས་ལུགས་དཔེར་ན་ཆོལ་ཁ་ཆོལ་ཁ་འདུག་ཕེབས་པ་ཡིན་ན་དཔེར་ན། ད་རེས་འདི་ནང་ལ་དཔེར་ན་དབུས་གཙང་ནང་ལ་ཡ་གསར་པ་བཞི་དང་རྙིང་པ་དྲུག་འདུག་བྱས་བསྐྱར་འདེམས་བྱས་ཤག་དེ་ནས་མདོ་སྟོད་ལ་ཡ་ཕལ་ཆེར་ལྔ་གསར་པ་དང་ལྔ་རྙིང་པ་རེད་ཤག་ད་ནང་བཞིན་མདོ་སྨད་ལ་ལྔ་དང་ལྔ་རེད་ཤག་ཨ་ནི་བྱང་ཨ་རི་ནང་ལ་ཡིན་ན་གཉིས་ཀ་གསར་པ་རེད། དེ་དུས་ཙ་ནས་དཔེར་ན་ངས་ད་ལྟ་རྣམ་པ་གཉིས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། གཅིག་གི་མང་ཚོགས་ཀྱི་འོས་བསྡུ་དཔེར་ན་བྱས་པའི་སྐབས་ལ་ཡ་གཅིག་དཔེར་ན་དབུས་གཙང་ནང་ཆ་མཚོན་པ་ཡིན་ན་གཅིག་གི་དེ་འདྲ་རེ་བྱུང་བསྡད་འདུག་བ། དཔེར་ན་སྔོན་འགྲོའི་སྐབས་ནས་དཔེར་ན་གཅིག་སྤྱི་འཐུས་ལས་ཐོག་མང་པོ་ཅིག་གཅིག་ག་སོགས་རེད། བརྒྱ་ཆ་ཡག་པོ་མ་རག་པའི་རྐྱེན་གྱིས་དངོས་གཞི་ལ་སྤེལ་མ་ཐུབ་དེ་འདྲས་བྱུང་ཤག་ཨ་ནི་ད་རེས་དངོས་གཞི་སྐབས་ལ་ཕམ་ཉེས་བྱུང་ཤག་བྱས་ཙང་དང་པོ་དབུས་གཙང་གི་འོས་བསྡུ་སྒང་ལ་དཔྱད་པ་གནང་པ་ཡིན་ན་གཅིག་བསྟན་འཛིན་ནོར་བཟང་ལགས་གསུངས་པ་ཡིན་ན་ག་འདྲས་རེ་བྱུང་ཤག་དགོངས་ཀྱི་འདུག་འདི་འགྱུར་བ་བཏང་ཡས་དེ་འགྱུར་བ་དེ་ག་འདྲས་རེ་ཞིག་ངོས་འཛིན་གནང་གི་ཡོད་ན། ད་ངས་དཔྱད་པ་ཞུ་དགོས་རེད་པས། ད་སོ་སོ་དོ་སྣང་བྱེད་ལྟ་སྟངས་རོ་ག་འདྲས་ཡིན་ཞུས་པ་ཡིན་ན། ད་ཁོ་རང་ཚོ་ད་དཔེར་ན་དབུས་གཙང་ནང་ལ་ཡ་གསར་པ་བཞི་ཕེབས་འདུག་བ། དེ་ནང་བཞིན་མདོ་སྟོད་མདོ་སྨད་ལྔ་ལྔ་བྱས། དེ་བཞིན་གྱི་ད་ལྟ་ཆོས་བརྒྱུད་ནང་ལ་ཡ་ས་སྐྱ་མ་བཞིན་ས་སྐྱ་རྣམ་པ་འོས་མི་གཉིས་ཀ་ལ་གསར་པ་རེད་ཤག་གཞན་དག་ཚང་མ་གསར་རྙིང་འདྲེས་མ་ཆགས་བསྡད་ཀྱི་འདུག་དབུས་གཙང་རང་ལ་ད་ངས་ད་ལྟ་ཐུང་ཐུང་ཅིག་ཞུས་པ་ཡིན་ན། གཙོ་བོ་ཆེ་ཤོས་དེ་དྲིལ་བསྒྲགས་གནང་སྟངས་ཅིག་རེད་བ། དེ་ཁྱད་པར་ཆེན་པོ་ཅིག་བཟོས་མེད་ན་དྲན་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་ད་ལྟ་གསར་པ་ཕེབས་མཁན་ཁོ་རང་ཚོ་གཞན་པ་ཚང་མ་ལོག་ག་རེ་གནང་སོང་ཞུས་པ་ཡིན་ན། མང་ཚོགས་ལ་གཏམ་བཤད་གནང་གི་རེད། སྐད་འཕྲིན་བརྒྱུད་ལམ་རེད། ངོ་དེབ་རེད། དེ་བཞིན་གྱི་ད་སྦྱར་ཡིག་སྦྱར་གནང་ཡ་འདི་གས་ཚང་མ་བརྒྱུད་ལམ་ཚང་མ་ལོ་ད་མེད་ན་མ་གཏོགས་ཡོད་དོ་ཅོག་ད་བེད་སྤྱོད་གནང་སོང་། འདི་འདྲ་ཅིག་དྲན་གྱི་འདུག་རེད་བ། དེའི་རྒྱུ་མཚན་ལ་ལྟ་ནས་ཧེ་བག་ཆེན་པོ་འདི་འདྲ་ཅིག་སླེབས་རེད་དྲན་གྱི་འདུག་ད་རྒན་པ་ནང་ལོགས་ནས་ད་དཔེར་ན་དབུས་གཙང་གཅིག་པུ་མ་རེད། ད་ལྟ་ཆོལ་ཁ་གསུམ་རེད། གསུམ་པོའི་གི་ད་དེ་སྔ་སྤྱི་འཐུས་གནང་མྱོང་མཁན་ཁོ་རང་ཚོའི་གི་དྲིལ་བསྒྲགས་འདི་འདྲ་ཅིག་གནང་རེ་ཟུང་གནང་བ་འདི་འདྲ་མཐོང་སོང་སྟེ། ཡིན་ནའི་མང་ཆེ་བ་འདི་འདྲ་གནང་མ་སོང་དྲན་གྱི་འདུག་ཧེ་བག་ཆེན་པོ་ཆགས་ཡ་དེ་ད་ལྟ་དབུས་གཙང་གཅིག་པུ་མ་རེད། མདོ་སྟོད་མདོ་སྨད་ལ་ཡང་དེ་གས་ཀྱི་ད་གསར་པ་གསར་རྙིང་འོས་མི་གསར་པ་དང་རྙིང་པ་ཕྱེད་ཀ་ཕྱེད་ཀ་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་དྲིལ་བསྒྲགས་བྱེད་སྟངས་ལ་ཡ་ཁྱད་པར་འགྲོ་སོང་བསམ་གྱི་འདུག་ལགས། ལགས་སེ། དེ་ནས་ཅིག་བློ་བཟང་དབང་རྒྱལ་ལགས། ད་སྤྱི་ཡོངས་ཀྱི་ད་ལྟ་དེ་སྤྱི་འཐུས་ཀྱི་འོས་བསྡུ་གི་གྲུབ་འབྲས་དུ་བལྟས་དུས་ད་ལྟ་གོང་དུ་ཅིག་བསྟན་འཛིན་ནོར་བཟང་ང་གཉིས་བཀའ་འདྲི་བཀའ་མོལ་བྱུང་ན་ཞིག་རེད། དཔེར་ན་ཅིག་ཕྱོགས་ཁ་ཤས་ད་མང་ཆོས་ལུགས་ཆོལ་ཁའི་ནང་བྱས་པ་ཡིན་ན་མདོ་སྟོད་མདོ་སྨད་གཉིས་ལྔ་ལྔ་རེད་འདུག་བ། ལྔ་གསར་པ་ལྔ་རྙིང་པ། ད་ག་ནང་བཞིན་ཆོས་ལུགས་ནང་ལས་ཆོས་ལུགས་མང་པོ་ཅིག་གཅིག་གསར་པ་གཅིག་རྙིང་པ། ད་ས་སྐྱ་ཙམ་ཅིག་མ་གཏོགས་ཅིག་གི་གཞན་གང་ག་དེ་འདྲས་རེད་ཤག་ཨ་ནི་བྱང་ཨ་རི་ནང་ལ་གཉིས་ཀ་གསར་པ་རེད། ཨ་ནི་ཡུ་རོབ་ནང་ལ་ཡ་གཅིག་གསར་པ་གཅིག་རྙིང་པ། ཨ་ནི་ད་ལྟ་རྒྱ་བལ་འབྲུག་གསུམ་པའི་དེ་མིན་ས་གནས་གཞན་དག་གི་དེ་ནི་ཁོ་རང་རང་གསར་པ་ཡིན་དུས་ཙང་ནས་བློ་བཟང་དབང་རྒྱལ་ལགས་ཀྱིས་ད་དེ་འདྲས་ཀྱི་ད་ཅིག་འགྱུར་བ་འགྲོ་བསྡད་དེ་མང་ཚོགས་ཀྱི་འོས་མི་སོ་སོ་གི་གནས་སྟངས་ལ་ཡང་བལྟས་ནས་འགྱུར་བ་ཅིག་འགྲོ་བ་ཅིག་ཡིན་ན་ཡང་འགྱུར་བ་དེ་ག་འདྲའི་ཐོག་ནས་ཅིག་འགྱུར་བ་ཞིག་འགྲོ་བསྡད་ཡོད་པ་ཅིག་གཟིགས་ཀྱི་འདུག་ད་འགྱུར་བ་དེ་དམིགས་བསལ་འདི་བྱས་འདིའི་རྒྱུ་མཚན་གྱི་སྟེང་ནས་བྱུང་བ་རེད་ཟེར་ངས་ཞུ་ཐུབ་མི་འདུག་ག་རེ་བྱས་ཟེར་ན། གཅིག་གིས་ད་ལྟ་ཁྱབ་བསྒྲགས་བྱས་དེ་རེད། ཁྱབ་བསྒྲགས་བྱས་དེ་ག་རེ་ཞུ་དགོས་རེད། དེ་འདྲའི་ཐོག་ནས་དེ་ཁྱད་པར་འགྲོ་གི་མེད་འགྲོ་བསམ་བསམ་ར་གཅིག་འདུག་དེ་ནས་ཡང་གཅིག་ག་རེ་ཞུ་དགོས་རེད། ཚོགས་སྐྱིད་ཁག་གིས་ཡང་གཅིག་གི་འོས་བསྡུ་གི་འོས་མི་ཅིག་བཏོན་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ཡང་གཅིག་ཁྱད་པར་ཞིག་འགྲོ་གི་མེད་འགྲོ་བསམ་གི་འདུག་ད་ག་རེ་ཞུ་དགོས་རེད། ཡིན་ནའི་འདི་རེད་འདི་མ་རེད་ལབ་དེ་ཁྱོན་ནས་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ཁྱད་པར་ཆེན་པོ་ཡོད་དེ་གསལ་པོ་རེད། དེ་ནས་བློ་བཟང་དབང་རྒྱལ་ལགས་མུ་མཐུད་ནས་ཁྱེད་རང་འདི་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་སྤྱི་འཐུས་རྣམ་པས་ཀྱི་ད་མ་འོངས་པའི་སྤྱི་འཐུས་ཕེབས་མཁན་སུ་ཕེབས་མཁན་རྣམ་པས་ཀྱི་ལས་འགན་གཙོ་བོ་དེ་ད་གང་ལྟར་ཁྲིམས་སྒྲིག་གཞི་གཏན་འབེབས་གནང་ཡས་རེད། འདི་སྒང་ལ་ཡ་ཨ་ནི་དཔེར་ན་ད་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དང་དེ་ཚོ་ལ་ཡ་སྟངས་འཛིན་དང་དྲི་བ་གནང་ཡས་དང་དེ་གས་དེ་རེད། ད་རེས་ཀྱི་དེ་ནང་ལ་རྣམ་པ་གཉིས་ཀས་གསུང་ཡས་ནང་ལ་ཡ་གསར་པ་མང་པོ་ཕེབས་ཤག་ལྷག་པར་འདི་ནང་ནས་ཅིག་ལས་འགུལ་ནང་ལ་ཡ་མཉམ་ཞུགས་གནང་མཁན་དེ་འགན་འཁྱེར་དེ་འདྲ་མང་པོ་ཕེབས་ཤག་ཅེས་གསུངས་སོང་། ལས་དོན་དེ་ཚོ་ལ་ཡ་ཁྱེད་རང་གཉིས་ལ་ཡ་ད་རེ་བ་གསར་པ་ཅིག་དང་ཡིད་ཆེས་གསར་པ་ཅིག་རྙེད་ཀྱི་འདུག་ད་རེས་ཀྱི་གྲུབ་འབྲས་དེ་ལ་བལྟས་པ་ཡིན་ན། བློ་བཟང་དབང་རྒྱལ་ལགས་དང་པོ་གསུངས་དང་། ལགས། ངའི་ངོས་ནས་ཏན་ཏན་རང་ད་རིང་དཔེར་ན་ཆ་བཞག་ན་ད་ལྟ་ཁོ་རང་ཚོ་འདེམས་ཐོན་བྱུང་བ་ཙམ་མ་རེད། ཁོ་རང་ཚོ་གཅིག་པོ་ལ་གཟིགས་ཡ་ཙམ་མ་རེད། ག་རེ་ཞུ་དགོས་རེད། སྔོན་འགྲོའི་འོས་བསྡུ་ད་སྔོན་འགྲོའི་འོས་བསྡུ་ནས་ཕྱིན་ད་གང་ལྟར་འོས་བསྡུ་ཆེན་མོ་མ་གནང་བར་དུ་ཁོ་རང་ཚོ་གིས་ད་མི་མང་པོ་ཞེ་པོ་ཅིག་གིས་ད་རིང་ང་འོས་བསྡུ་སྤྱི་འཐུས་བྱེད་ཀྱི་ཡིན་སྤྱི་འཐུས་བྱེད་ཀྱི་ཡིན་ཟེར་ལངས་མཁན་ག་ཚོད་མང་པོ་བྱུང་། འདི་ལ་བལྟས་ཡོང་དུས་ཙམ་པ་ལ་ང་རང་ཚོའི་སྤྱི་ཚོགས་ནང་ལ་ཚ་ཚ་འུར་འུར་བཟོས་སོང་ལ། ད་ག་ནང་བཞིན་ང་ཚོའི་ག་རེ་ཞུ་དགོས་རེད། བོད་སྤྱི་པའི་རྩ་དོན་ལ་ཡ་སྒྲུབ་ཡ་ལ་ཚང་མ་ཕྱག་ལས་གནང་གི་ཡིན། ང་དེ་ད་ཤོར་ཡོང་གི་ཡོད་རེད་བ། ཤོར་ཡོང་གི་ཡོད་དུས་ཙམ་པ་ལ་དེ་དཔེ་མི་སྲིད་ཀྱི་ང་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་ངས་འདུག་སེ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས་སོ། དེ་ནས་ཀ་ལི་ཧྥོར་ནི་ཡ་ནས་བསྟན་འཛིན་ལགས་ཀྱིས་ཞལ་པར་གནང་གི་འདུག་བསྟན་འཛིན་ལགས་གསུང་རོགས་གནང་། དེ་བར་དུ་དེ་ནོར་བཟང་ལགས་བཀའ་མོལ་ཅིག་ཞུ་རོགས་གནང་། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ལགས་གསུང་རོགས་གནང་བསྟན་འཛིན་ལགས། ཨོ་ཡ། ངེད་ཀྱི་དྲི་བ་བཀོད་འདི་ད་ལྟ་གི་བརྗོད་གཞི་དང་འབྲེལ་བ་ཡོད་མེད་ངས་ཧ་གོ་མི་འདུག་ཡིན་པ་ཡིན་ནའི་ཀྱང་ང་ད་ལྟ་རང་འདི་འགོ་བཙུགས་ཚར་ཟིན་ཉན་རོགས་པ། དེ་འདི་ག་ནས་ད་ལྟ་གི་མ་འོངས་པ་ལ་ཡ་ང་རང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་དང་མི་སྣ་གལ་ཆེན་ཅིག་ཆགས་པ་ལ་རང་བཙན་ལག་དེབ་ཀྱི་སྒང་ལ་ཡོད་པའི་མིང་འདི་གལ་ཆེ་ལོས་ཆགས་ཀྱི་ཡོད་རེད། དེ་ལ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་ཕལ་ཆེར་འདི་ཁོང་རྣམ་པ་གཉིས་ཀྱིས་ལན་གནང་ཐུབ་ཡོད་མེད་ངས་ཚོད་ཐིག་མི་འདུག་བྱས་ཙང་ད་མཐའ་མ་དེ་ངས་ནོར་བཟང་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་སྐབས་16པའི་སྤྱི་འཐུས་འོས་འདེམས་གནང་ཟིན་པ་རྣམ་པ་ཁོ་རང་ཚོས་ཀྱི་ད་ལས་འགན་གཙོ་བོ་གཅིག་དེ་ད་སྤྱི་འཐུས་ཚོགས་གཙོ་འོས་འདེམས་གནང་ཡ་རེད། ད་ལྟའི་ཆ་ལ་ཡ་ད་ག་འདྲ་སྤྱི་འཐུས་ཚོགས་གཙོ་ལས་ཐོག་པ་སྤྱི་འཐུས་ནང་ལ་མེད་དུས་ཙང་ནས། ཕལ་ཆེར་དགོངས་དག་དེ་བར་དུ་དེ་ང་ཚོ་ཅིག་གི་བསྟན་འཛིན་ནོར་བཟང་ལགས་ཕལ་ཆེར་མཐུད་དེ་བརླགས་པ་འདྲ། འདི་བར་དུ་དེ་ང་ཚོ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ཞལ་པར་གནང་། བཀྲ་ཤིས་རྣམ་རྒྱལ་ལགས་གསུང་རོགས་གནང་། བཀྲ་ཤིས་རྣམ་རྒྱལ་ལགས་ཞུ་ཡོད་ན། ཨོ་བཀྲ་ཤིས་རྣམ་རྒྱལ་མེད་པར་དེ་ཕེབས་ན་ད་ནི་ངས་བཀའ་འདྲི་ཞུ་ཡས་དེ་ཐུགས་སྲས་བློ་བཟང་དབང་རྒྱལ་ལགས་དེ་ལན་གནང་རོགས་གནང་། དེ་རྒྱལ་དོན་མ་དངུལ་ང་ལ་མིང་དེ་ཁ་གསལ་པོ་ཡོད་མེད་དེ་གང་རེད་བ་ལ། མ་རེད་མ་རེད། ད་ནི་ངས་བཀའ་འདྲི་ཞུ་ཡས་འདི་རེད། ད་སྐབས་16པའི་གི་སྤྱི་འཐུས་རྣམ་པ་དམ་འབུལ་ཟིན་པའི་རྗེས་ལ་ཡ་ད་ལས་འགན་དང་པོ་དེ་ཚོགས་གཙོ་འོས་འདེམས་གནང་ཡས་འདི་རེད། ད་དཔེར་ན་ད་ལྟའི་ཆ་ལ་ཡ་ཚོགས་གཙོ་ལས་ཐོག་པ་ནི་སྤྱི་འཐུས་ནང་ལངས་མེད་པ་ཡིན་ཙང་འོས་གཞི་ནང་ལ་ཕེབས་ཡས་ཡོད་མ་རེད། ཨ་ནི་ད་སྤྱི་འཐུས་ནང་ལ་ཡ་མང་ང་འདི་གསར་པ་རེད། བྱས་ཙང་ཁོང་རྣམ་པ་ལ་ཡ་སྤྱི་འཐུས་ཚོགས་གཙོ་འོས་འདེམས་གནང་ཡ་ལ་སོགས་པ་དང་མ་འོངས་པའི་ལས་འགན་ནང་ལ་ཡ་ཅིག་གདོང་ལེན་གནང་དགོས་ཡས་ཀྱི་ཛ་དྲག་ཆེ་ཤོས་ཀྱི་ལས་ཀ་ཅིག་ག་རེ་ཡོང་གི་རེད་དགོངས་འདུག་ལགས། ད་དང་པོ་ད་སྤྱི་འཐུས་སྤྱི་ཟླ་5པའི་ཟླ་གཞུག་ལ་ཕལ་ཆེར་སྤྱི་ཟླ་5པའི་ཚེས་30ཉིན་ཀ་ཕལ་ཆེར་འདེམས་ཐོན་སྤྱི་འཐུས་ཚོགས་གཙོ་འདེམས་ཐོན་གནང་གི་རེད་བསམ་གྱི་འདུག་ངས་འདུག་སེ་བྱས་ན། ཨ་ནི་ད་འདེམས་ཐོན་གནང་བའི་སྐབས་སུ་ད་དང་པོ་གཞི་ག་པར་བཞག་དགོས་རེད་ཟེར་ན། སྤྱི་འཐུས་སྔོན་མ་གནང་མྱོང་མཁན་ཅིག་ད་ཕལ་ཆེར་གཏན་འཁེལ་བ་རེད། གསར་པ་གསར་རྐྱང་ཞིག་ཡར་ཡོང་ན་དཔེར་བྱས་ན་སྤྱི་འཐུས་ཁོ་རང་ཚོ་གི་ནང་ལོགས་ལ་ཡ་སྤྱི་འཐུས་ཚོགས་པའི་སྐབས་སུ་གྲོས་ཚོགས་ཚོགས་པའི་སྐབས་སུ་གནང་སྟངས་གནང་ལུགས་དང་འགྲོ་སྟངས་འགྲོ་ལུགས་ཐོག་ནས་མང་པོ་བརྗོད་དུས་ཙམ་པ་ལ་ད་ག་རང་ཁོ་རང་ལ་དང་པོ་ངེད་ལ་ཚོགས་ཐེངས་གཉིས་གསུམ་ཅིག་ད་ག་རང་ཁོ་རང་ལ་མགོ་ཚོས་ལ་འགོར་གྱི་མེད་འགྲོ་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་སྤྱི་འཐུས་སྔོན་མ་གནང་མྱོང་མཁན་ཅིག་ཚོགས་གཙོ་ལ་འཁོད་ཡ་ཡིན་པ་དེ་ངེས་གཏན་རེད་བསམ་གྱི་འདུག་འདི་བྱས། ད་དེ་ནས་ཁ་ཤུ་རེད། ཚོགས་གཙོ་ལ་སུ་འཁོད་པ་ཡིན་ནའི་ཨ་ནི་ད་ལས་འགན་གཙོ་བོ་དེ་གྲོས་ཚོགས་སྟངས་འཛིན་ད་ལགས་ལགས་སོ། ལྷ་ཏག་ཏག་གནང་ཡ་ཅིག་རེད། འདི་བཤད་མི་དགོས་བརྗོད་མེད་རང་རེད། ལགས་ལགས་སོ། ད་ནང་བཞིན་གྲོས་ཚོགས་ཐེངས་མ་ལོ་གཅིག་ལ། ལགས་སོ་ཐུགས་རྗེ་གནང་། ད་ང་ཚོ་དེ་ཞུ་མཚམས་བཞག་གི་ཡིན། དགོངས་འགལ་མེད་པ་ཅིག་དེ་ནས་བསྟན་འཛིན་ནོར་བཟང་ལགས་དང་བློ་བཟང་དབང་རྒྱལ་ལགས་གཉིས་ད་རིང་ང་ཚོ་ལས་རིམ་ཕེབས་ནས་ད་དབྱེ་ཞིབ་དང་འབྲེལ་བའི་དགོངས་འཆར་གསུངས་པ་དེ་ལ་ཡང་ངས་ཐུགས་རྗེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་རྒྱ་ནག་གི་རྒྱལ་ཡོངས་ཆོས་ལུགས་ལས་དོན་གྱི་ཚོགས་འདུ་དང་ཨ་ནི་ཞི་ཅིན་ཕིང་གི་གཏམ་བཤད་ཀྱི་སྐོར་ལ་ཡ་སྤྱི་དང་འབྲེལ་བའི་ཨ་འདུག་བྱས་བགྲོ་གླེང་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། བཞུགས་གདན་འཇགས་དགོས།